ཁྱེད་རང་ཚོས་ཀྱི་ཡིད་ཆེས་བྱས་བྱས་ང་སྲིད་སྐྱོང་གི་འགན་ཞིག་གནང་བ་རེད། ང་རང་ངོས་ནས་ལས་ཀ་ཧུར་ཐག་པ་ཐག་བྱེད་ཡ་དང་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་ཡ། ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲའི་གི་དབྱེ་བ་རྩ་ནས་མེད་པ། དེ་འདྲའི་གི་ཐོག་ནས་ལས་ཀ་བྱེད་ཡ་དེ་ཆོད་སེམས་བརྟན་པོ་ཡིན། ད་ག་ནང་བཞིན་བྱས་ནས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྤེན་པ་ཚེ་རིང་སུ་ཡིན་མིན་ཧ་ཡང་མ་གོ་བ་བྱས་བྱས་ཡང་ཁ་རྡུང་བཏང་མཁན་དེ་འདྲ་མང་པོ་ཡོང་གི་རེད། ང་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། ངའི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་ཧ་གོ་གི་ཡོད་མ་རེད། ངའི་ལས་ཀ་བྱེད་སྟངས་ག་འདྲ་ཡིན་མིན་ཧ་གོ་གི་ཡོད་མ་རེད། ང་དང་མཉམ་དུ་ལས་ཀ་ཡང་བྱས་ཡོད་མ་རེད། ཡིན་ནའི་མི་ཁ་ཤས་ཅིག་གིས་སྤེན་པ་ཚེ་རིང་ཅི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 ག་རེད་ལབ་བྱས་ད་ག་རང་ལ་ཡང་རྨོངས་དད་བྱེད། ལྐུགས་པ་ནང་བཞིན་ལུག་ནང་བཞིན་རྒྱུགས་ནས། རེད་བ། ཨ་ནི་དེ་འདྲ་བྱས་ནས་ཅིག་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཁོ་སྙིང་རྗེ་བྱེད་ས་རེད་མ་གཏོགས་ཅིག་གཞན་པ་གང་བྱེད་ཡ་མི་འདུག་བ། དེ་རེད། དེ་མ་ཡིན་ན་ད་ང་ཚོའི་བསམ་བློ་བཏང་སྟངས་ག་རེ་རེད་འདུག་ལས་ཀ་བྱེད་སྟངས་ག་འདྲ་རེད་འདུག་དེ་འགྲིག་མ་འགྲིག་ག་རེ་ཆགས་ཀྱི་འདུག་ང་ཚོའི་ཁྲིམས་དང་སྒྲིག་གཞི་དང་དེ་ཚོ་བརྩི་གི་འདུག་བརྩི་གི་མི་འདུག་དེ་ཚོ་ཕྲན་ཁ་འདི་སྒང་ལ་བལྟས་ནས་ཨ་ནི་ཁྱེད་རང་ཚོས་ཀྱི་ཅིག་ནོར་འཁྲུལ་ག་རེ་ཡོང་གི་ཡོད་པ་ཡིན་ནའི་གསུང་ཡས་ཀྱི་ཐོབ་ཐང་དེ་རྣམ་པ་ཚོར་ཡོད་རེད། གསུང་རོགས་གནང་། ད་རིང་ཡིན་པ་ཡིན་ནའི་ང་ཚོ་ཆུ་ཚོད་2་དང་ཕྱེད་ཀ་དུས་ཚོད་མ་གཏོགས་མི་འདུག་ཡིན་ནའི་ཆུ་ཚོད་ཕྱེད་ཀ་ཕར་འགྱངས་རོགས་བྱེད་ཞུས་པ་ཡིན། ཁ་སང་རང་ཚོགས་གཙོ་ལ་མང་ཚོགས་ལ་དུས་ཚོད་ཏོག་ཙམ་མང་ང་བཏང་དགོས་འདུག་དྲི་བ་ག་ཚོད་ཡོད་པ་ཡིན་ནའི་ད་ང་ཚོ་དེ་སླེབས་པའི་སྐབས་ལ་ཨ་ནི་དྲི་བ་བཏང་ཐུབ་པ། ཕར་ཚུར་གསལ་པོ་བཟོ་དགོས་ཡ་དེ་ག་དེ་གསལ་པོ་བཟོས། ད་ཁ་ཤས་ཅིག་ལ་ནི་ག་ཚོད་འགྲེལ་བཤད་བརྒྱབ་ནས་ཁོ་ལ་ད་ཡ་ཟེར་མི་འདུག་གཙང་མ་ཆགས་ཡ་ཟེར་མི་འདུག་དེ་ལ་ནི་ཐབས་ཤེས་ཁོ་རང་མེད་ཡ་རེད་པ། དེ་བྱས་ཡོད་མ་རེད། དེ་མ་གཏོགས་ཅིག་གིས་ང་ཚོའི་ངོས་ནས་འགན་འཁྱེར་བྱས་སྤྱི་འཐུས་ལྷན་ཚོགས་ལ་ད་རང་ཞུ་གི་ཡོད། མང་གཙོའི་ལམ་སྲོལ་ནང་ལ་ནི་མི་མང་གིས་བདམས་བཞག་པའི་གི་ད་འགན་འཁྱེར་མཁན་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་གྲོས་ཚོགས་ལ་འགན་འཁྱེར་དགོས་ཡ། གྲོས་ཚོགས་ལ་ལན་རྒྱབ་དགོས་ཡ། གྲོས་ཚོགས་ལ་རྩིས་རྒྱབ་དགོས་ཡ། གྲོས་ཚོགས་ཀྱི་བརྒྱུད་ནས་མང་ཚོགས་ལ་འགན་འཁྱེར་ཡ་དང་ཨ་ནི་ལྷག་པར་དུ་དངོས་སུ་མི་མང་རྩར་བཅར་བའི་སྐབས་ལ་ཨ་ནི་ཅིག་དེ་འདྲའི་གི་གོ་སྐབས་བྱུང་བྱས་ང་ཚོ་གནད་དོན་དེ་ཚོ་གང་མ་མཐུན་པ་ཡོད་གང་མ་འགྲིག་པ་ཡོད་པ་ཡིན་ན་དེ་གའི་དེ་གཙང་མ་བཟོ་ཡ་གི་གོ་སྐབས་ཅིག་འདུག་ཅིང་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི། མི་མང་གིས་མི་མང་ལ་ཡང་ད་ཅིག་ལན་འདོམས་ཀྱི་ཚུལ་དུ་ཨ་ནི་ད་ལྟ་བར་དུ་ག་རེ་ག་རེ་བྱས་ཡོད་ཟེར་ཡ་འདུག་ཞུ་དགོས་ཡ་དེ་ང་ཚོའི་འགན་ཆགས་ཀྱི་ཡོད་རེད། ཨ་ནི་ང་ཡང་སེ་ཡང་སེ་ས་གནས་གཅིག་ལ་ད་ནིའུ་ཡོག་འདྲ་བོ་བྱས་ན་གཅིག་བྱས་ན་ཡང་སེ་ཡང་སེ་སླེབས་ཐུབ་སྲིད་པ་རེད། ཡིན་ནའི་ས་གནས་གཅིག་ལ་ཡང་སེ་ཡང་སེ་ཕྱིན་ས་གནས་གཞན་པ་ལ་སྐོར་མ་ཐུབ་པ་ཡིན་ནའི་དེའི་ཆ་སྙོམས་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ས་གནས་ཚང་མ་ལ་ཡང་གང་ལྟར་ལོ་5་དེ་རིང་ག་ལ་ད་ལོ་5་ནང་ལོ་ཞིག་གཅིག་འགྲོ་གི་ཡོད་རེད། དེ་ཙམ་པ་ལོ་5་དེ་རིང་ག་ལ་ཨ་ནི་ས་གནས་རེ་རེ་རེ་ལ་ཡང་ཐེངས་མ་གཉིས་གཉིས་ཉུང་མཐའ་ལ་བཅར་ཐུབ་ཡ་གི་སོ་སོ་གི་རེ་བ་རྒྱབ་ཀྱི་ཡོད་ལ་འབད་བརྩོན་ཡང་ད་ག་རང་བྱེད་ཀྱི་ཡིན། དེ་ཡིན་དུས་ད་བཀའ་ཤག་སྐབས་ག་ཚོད་རེད། བཀའ་ཤག་སྐབས་16་ཡ་སླེབས་པའི་སྐབས་ལ་ང་རང་ཚོ་གནས་སྟངས་ག་འདྲ་ཅིག་ཆགས་ཡོད་མེད་འདི་ད་ངས་བསྐྱར་ལྡབ་ཡང་ལྡབ་མ་དགོས་པ་བྱས། ད་ལྟར་མང་གཙོའི་ཀ་བ་གསུམ་ཟེར་ཡ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་མཁན་རེད། དེ་ཡིན་ཙམ་པ་ཁྲིམས་བཟོ་ལྷན་ཚོགས་རེད། ར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན། ཁྲིམས་བཟོས་བཞག་པ་དེ་ལག་བསྟར་བྱེད་མཁན་དེ་འཛིན་སྐྱོང་བཀའ་ཤག་རེད། ཁྲིམས་དེ་གཞི་བཟུང་བྱས་ནས་ལས་གཞི་ལག་བསྟར་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་ཆགས་ཀྱི་ཡོད་རེད། ད་ཁྲིམས་འདི་ལ་ཡང་གོ་བ་མི་འདྲ་འདྲ་བོ་དེ་འདྲ་བྱུང་པ་ཡིན་ན་འདི་ལ་ཡང་ཐག་གཅོད་མཁན་འགྲེལ་བཤད་རྒྱབ་མཁན་གྱི་ཁྲིམས་མཐུན་གྱི་ཐག་གཅོད་ཐུབ་མཁན་དེ་ཁྲིམས་ཞིབ་ཁང་མ་གཏོགས་ཡོད་མ་རེད། དེ་ཁྲིམས་ལུགས་དབང་འཛིན་རེད། དེ་ཡིན་དུས་ང་རང་ཚོ་གི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མང་གཙོའི་གི་གོམས་གཤིས་དང་བག་ཆགས་གཅིག་ཡོད་པ་ཡིན་ན་མང་གཙོའི་གི་གཞི་རིམ་གྱི་འགྲོ་ལུགས་དང་གཞི་རིམ་གྱི་ལྟ་གྲུབ་དེ་ཤེས་དགོས་ཀྱི་ཡོད་རེད། མང་གཙོའི་གི་གཞི་རིམ་ལྟ་གྲུབ་ཁོ་རང་ཕར་བཞག་པ་ཡིན་ན་མང་གཙོ་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། མང་གཙོ་ཟེར་ཡ་དེ་ཡོང་དགོས་ཡ་དེ་གང་ཟག་གཅིག་དབང་ཆེན་པོ་ཆགས་ཡ་ད་ཕར་བཞག་སྒྲིག་འཛུགས་གསུམ་ནང་ལོགས་ནས་སྒྲིག་འཛུགས་གཅིག་དབང་ཆེན་པོ་ཞེ་པོ་ཆགས་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་གཅིག་གིས་གཅིག་ལ་ཡ་སྟངས་འཛིན་བྱེད། འདི་སྟངས་འཛིན་བྱེད་པའི་བརྒྱུད་ནས་ཨ་ནི་ལྗིད་སྙོམས་ཡོང་དགོས་ཡ་དེ་རེད་བ། གཅིག་ལྗིད་པ་བྱེད་གཅིག་ཡང་བ་བྱེད་དེ་འདྲས་མ་ཡིན་པ་བྱས་ནས་ཚང་མ་ལོག་ལྗིད་སྙོམས་ཡོང་དགོས་ཡ་དེ། འདི་གཞི་རིམ་གྱི་ལྟ་གྲུབ་རེད། གཞི་རིམ་གྱི་ལྟ་གྲུབ་ཡོད་དུས་ཙམ་པ་ལ་འཛིན་སྐྱོང་གི་ལས་ཀ་བྱེད་པ་ཡིན་ནའི་སོ་སོ་སོའི་གི་བཅའ་ཁྲིམས་ནང་ལ་གསལ་བསྡད་པའི་གི་ལས་འགན་དེ་སྒྲུབ་ཡས་རེད་མ་གཏོགས་ཅིག་གི་འཛིན་སྐྱོང་གི་ངོས་ནས་ཁྲིམས་ལུགས་དབང་འཛིན་སྒང་ལ་ལག་པ་འཆང་ག་ཡ་འགྲོ་ཡས་དང་། འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཀྱི་ལས་དོན་སྒང་ལ་ལག་པ་འཆང་ག་འགྲོ་ཡས་དེ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་བྱས་ཡོང་དུས་དཔེར་ན་མི་གསུམ་ཅིག་འཁྲིས་ལ་བཞག་རྗེས་ཁྱེད་རང་ས་ཆ་འདིར་ལྟ་ཁྱེད་རང་ས་ཆ་འདིར་ལྟ་ཁྱེད་རང་ས་ཆ་འདིར་ལྟ་ཨ་ནི་ཕར་ཕྱོགས་དེ་ཅིག་འགྲོ་ཡོང་དུས་ཙམ་པ་ཕར་ཕྱོགས་རྐང་པ་ནེམ་གྱི་རེད་བ། ཡང་མིན་ན་མགོ་བརྡབ་ཀྱི་རེད་བ། ཨ་ནི་ཕར་ཕྱོགས་དེ་གི་ཨ་རོ་ལ་ནི་སྐད་ཤོར་གྱི་རེད་བ་ད། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་རྙོག་དྲ་རྒྱུན་མ་ཆད་པ་ཅིག་ར། མུ་མཐུད་ནས་ལྷག་བསྡད་ཡ་ཅིག་ག་དུས་ཡིན་ནའི་སེལ་ཡ་མེད་པ་ཅིག་དེ་འདྲས་ཅིག་གང་ལྷག་ཡ་གི་ཉེན་ཁ་དེ་ཏན་ཏན་ཡོང་གི་རེད། འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་གྱིས་ཤེས་པ་ཡིན་ན། སོ་སོ་སོའི་གི་ལས་འགན་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ནའི་སོ་སོ་སོའི་གི་ལས་འགན་དེ་སྒྲུབ། ཁྲིམས་བཟོ་གཙོ་བོ་གྱུར་པའི་གི་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡག་ཚོ་བྱེད། དེ་ནང་བཞིན་བྱས་ནས། འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལ་མར་གསལ་བ་ནང་བཞིན་བྱས་ནས་འཛིན་སྐྱོང་གི་ལས་འགན་སྒྲུབ་དགོས་ཡ་དེ་གཅིག་དེ་ཆབ་སྲིད་ཀྱི་ལས་དོན་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། གཞན་པ་དེ་བོད་མིའི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་དེ་རེད་ད། ར་དེ་གཉིས་གཉིས་ཀྱི་ལས་འགན་དེ་ཡག་ཐག་ཆོད་ཅིག་སྒྲུབ། ཨ་ནི་ཁྲིམས་ལུགས་དབང་འཛིན་ངོས་ནས་སྤྱི་ཚོགས་ནང་ལ་རྙོག་དྲ་ག་ཡོད་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་ཁང་ལ་འགྲོ་བ་རེད་ཟེར་ན་ཞེ་པོ་ཅིག་རྙོག་དྲ་ཚ་པོ་ཡིན་པའི་བཟོ་འདྲ་ཞིག་ད་སྔ་མོ་བོད་ལ་དེ་འདྲ་ཡིན་སྲིད་ཀྱི་རེད་པ། ཡིན་ནའི་ད་ལྟའི་གནས་སྐབས་ལ་མང་གཙོའི་ལམ་སྲོལ་ནང་ལོགས་ལ་རྙོག་དྲ་ཅིག་ཕར་བཤད་ཕར་ཕྱོགས་ཀྱིས་བཤད་ཚུར་ཕྱོགས་ཀྱིས་བཤད་བྱས་ཐག་གཅོད་ཡ་མེད་པའི་གནད་དོན་ཞིག་ཡིན་པ་ཡིན་ན་དེ་ཁྲིམས་ཞིབ་ཁང་ལ་འགྲོ་ནས་མ་གཏོགས་ཅིག་གི་ཐག་གཅོད་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཚང་མ་ཁྲིམས་ཞིབ་ཁང་ཕྱིན་པ་ཡིན་ན་ཞེ་པོ་ཅིག་ཧང་སང་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། རེད་བ། འདི་དམངས་གཙོའི་གི་འགྲོ་ལུགས་ཅིག་དེ་ཡིན་ཙང་མ་འདི་གས་འདི་ཚད་ལྡན་བྱས་ནས་ང་རང་ཚོ་ཀ་བ་གསུམ་དེ་སོ་སོ་སོ་བྱས། ད་ང་ཚོ་མང་ཚོགས་ནང་ལོགས་ལ་དཔེར་ན་འོས་བསྡུ་ལས་ཁུངས་རང་དབང་ཅན་གྱི་སྡེ་ཚན་ནང་ལོགས་ལ་འོས་བསྡུ་ལས་ཁུངས་རེད་བ། ཨ་ནི་ཅིག་ལས་བྱེད་འདེམས་ངོ་ལྷན་ཁང་། ཨ་ནི་རྩིས་ཞིབ་ལས་ཁུངས་ཚོ་ཡང་ག་ཚོད་ཅིག་རྒྱུས་ཡོད་མེད་མི་ཤེས། ཡིན་ནའི་མང་གཙོ་ཚད་ལྡན་ཅིག་ཡོང་བ་བྱེད་པ་ལ་རང་དབང་ཅན་གྱི་སྡེ་ཚན་གསུམ་འདི་གི་རང་དབང་གི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོས་བསྡུ་ལས་ཁུངས་འདྲ་བོ་ཞིག་ཡིན་པ་ཡིན་ན་འོས་བསྡུ་གི་བྱ་རིམ་ག་འདྲ་ཞིག་ཡིན་པ་ཡིན་ནའི། སྲིད་སྐྱོང་གི་འོས་བསྡུ་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་བསྡུ་ཡིན་ནའི་རེད། ས་གནས་ལ་ས་གནས་འགོ་འཛིན་གྱི་འོས་བསྡུ་ཡིན་པ་ཡིན་ནའི་རེད། ས་གནས་འཐུས་ཚོགས་འོས་བསྡུ་ཡིན་པ་ཡིན་ནའི་རང་བདེན་ཚོགས་ཆུང་གི་འོས་བསྡུ་ནས་གང་ལྟར་བཅའ་ཁྲིམས་ནང་ལ་བསྐུར་བའི་གི་འོས་བསྡུའི་ལས་འགན་ག་འདྲ་ཞིག་ཡིན་པ་ཡིན་ནའི། འདི་གས་འདི་རྙོག་དྲ་མེད་པ། བཤད་རྒྱུ་གཏམ་རྒྱུ་མེད་པ། དྲང་པོའི་ཐོག་ནས་འགྲོ་ཡ་འདི་རང་དབང་ཅིག་མེད་པ་ཡིན་ན་འོས་བསྡུ་ལས་ཁུངས་ནས་ཡང་ཁྲིམས་ཞིབ་ཁང་གིས་ཐེ་བྱུས་བྱེད་ཡ་དང་འོས་བསྡུ་ལས་ཁུངས་ནས་ད་ཁྲིམས་ལ་གཏུགས་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། དེ་མ་གཏོགས་གྲོས་ཚོགས་ནས་ཐེ་བྱུས་བྱེད་ཡ་དང་བཀའ་ཤག་ནས་ཐེ་བྱུས་བྱེད་ཡ་བྱས་པ་ཡིན་ན་འོས་བསྡུ་འདི་རང་དབང་ལྷག་གི་ཡོད་མ་རེད། འོས་བསྡུ་འདི་དྲང་པོ་ཡོང་གི་མ་རེད། དེ་ཡིན་དུས་འོས་བསྡུ་ལས་ཁུངས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་རྩིས་ཞིབ་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་དེ་ལས་ཀ་བ་གསུམ་གྱི་འདི་ལ་ཡང་གནོན་ཤུགས་སྤྲད་ཆོག་གི་མ་རེད། དེ་རྩིས་ཞིབ་བྱེད་པའི་བརྒྱུད་ནས་ཁོ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ཁྲིམས་འགལ་འདུག་འགལ་མི་འདུག་གནས་སྟངས་ག་རེ་ཡིན་མིན་དེ་དེའི་ཐོག་ནས་གསལ་པོ་བཟོ་ཡོང་དགོས་རེད་བ། ད་ལྟ་སྟབས་ཡག་ཡག་ཅིག་ལ་ང་ཚོ་སྤྱི་ཚོགས་ནང་ལ་ལྐོག་ཟ་རུལ་སུངས་ཉུང་ཉུང་ཡོང་བསྡད་ཡ་དེ་ང་ཚོ་རྩིས་ཞིབ་དམ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དངུལ་ག་རེ་ཡོང་གི་ཡོད་པ་དེ་བེད་སྤྱོད་ཏག་ཏག་ལ་བཏང་འདུག་མི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་སྤྲད་པ་ནང་བཞིན་བྱས་ནས་ཏག་ཏག་བྱས་འདུག་བྱས་མི་འདུག་འདི་གས་དེ་བྱས་ཡོང་ཙམ་པ་འདི་གིས་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་ལས་བྱེད་འདེམས་བསྐོ་ལྷན་ཁང་འདྲ་བོ་བྱས་པ་ཡིན་ན་སྔ་མོ་ནས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ཡང་ག་དུས་ཡིན་ན་མང་པོ་ཞེ་པོ་བཤད་ཡོད་བསྡད་པ་རེད། སྤྱི་ཚོགས་ནང་ཞིག་ལྟག་སྒོ་བརྒྱུད་པ་རེད། ཅི་ཞིག་ངོ་ཤེས་རེད་མ་རེད། ཅིག་ལས་ཀ་རག་མ་རེད་ཟེར། ད་དེང་སང་དུས་ཚོད་དུ་བཤད་ས་མེད་རེད་དེ། གཞུང་ཞབས་ལས་བྱེད་ནང་ལ་ཡང་འཛུལ་དགོས་ཀྱི་ཡོད་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ཡིག་རྒྱུགས་བཏང་དགོས་ས་ལ་ཡིག་རྒྱུགས་བཏང་། གང་རྒྱུགས་བཏང་དགོས་ས་ལ་བཏང་བྱས་འདུག་བྱས་ནས་ཡང་བཅུག་བྱས་སླེབས་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཅི་ཅི་ཅིག་ངོ་ཤེས་ཀྱི་ཡོད་ཟེར་ནས་ལས་བྱེད་སླེབས་ཡ་དེ་འདྲ་ཡོད་མ་རེད། འདི་ཚོ་གསུམ་དེ་གའི་ཚགས་ཚུད་བྱུང་བ་ཡིན་ན་ཡང་སྤྱི་ཚོགས་འདི་ཨ་ནི་ཅིག་དྲང་པོ་ཡོང་ཡ་གི་རྨང་གཞི་ཆགས་ཀྱི་འདུག་བ། བྱས་ཙང་དམངས་གཙོའི་ཀ་བ་གསུམ་མཉམ་དུ་རང་དབང་ཅན་གྱི་སྡེ་ཚན་གསུམ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོའི་འགན་འདི་འཛིན་སྐྱོང་གི་འགན་རེད། འཛིན་སྐྱོང་འགན་ཡིན་དུས་ཙམ་པ་འཛིན་སྐྱོང་གི་གསར་པ་རེ་རེ་སླེབས་དུས་ཙམ་པ་ལ་བསམ་བློ་མ་འདྲ་སླེབས་ཀྱི་རེད་བ། འདི་མི་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འོས་བསྡུའི་སྐབས་ལ་སོ་སོའི་བསམ་བློ་དེ་བཤད་ཀྱི་ཡོད་རེད་བ། སོ་སོ་སོའི་གི་འོས་མི་སོ་སོའི་གི་བསམ་བློ་དེ་བཤད་ནས་ཨ་ནི་མི་མང་གིས་སུ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་མི་འདུག་བསམ་བློ་བཏང་ནས་མི་གཅིག་བདམས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོང་འདིའི་འོས་མི་འདི་བདམས་ཚར་བའི་རྗེས་ལ་ཁོ་རང་གི་སྲིད་བྱུས་ལངས་ཕྱོགས་ཅིག་ཡོང་གི་རེད། ལྷག་པར་དུ་ཆབ་སྲིད་ཀྱི་སྲིད་བྱུས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་ཡང་ད་ལྟ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ང་སྲིད་སྐྱོང་ཡིན་ཟེར་ནས་ངས་གང་འདོད་པ་གང་ཡོད་པ་ནས་བྱེད་ཡ་ཡོད་མ་རེད་བ། སྲིད་བྱུས་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ནའི། དེ་སྔ་ང་ཚོས་སྲིད་བྱུས་གཏན་འབེབས་བྱས་པའི་སྐབས་ལ། མང་མོས་འོས་བསྡུ་གི་བྱ་རིམ་ཅིག་ཕྱིན་པ་རེད། ཡིན་ནའི་མང་མོས་འོས་བསྡུ་བྱེད་མ་འོག་ཐོག་ནས་མི་མང་གི་བསམ་ཤོག་བསྡུས་པའི་ཐོག་ནས་མི་མང་མང་ཆེ་བ་ཅིག་གིས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས། རྒྱ་ནག་གི་གནས་སྟངས། བོད་ནང་ལ་གནས་སྟངས་གཞི་བཞག་ནས་རྒྱལ་བ་རིན་པོ་ཆེས་ག་རེ་ཐག་གཅོད་བྱས་པ་ཡིན་ནའི་ཐུགས་ཐག་གཅོད་གནང་བ་ཡིན་ནའི་དེ་ག་རང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་འདིའི་གི་དགོངས་གཞི་དང་མཐུན་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་97ལོར་སྤྱི་མོས་ཀྱིས་གཏན་ལ་ཕབ། རེད་བ། རེད་བ། འོ་འདུག་བྱས་ཀྱི་གཏན་ལ་ཕབ་བཞག་པའི་སྲིད་ཇུས་ཅིག་གིས་བཀའ་ཤག་ག་ཇུ་ག་ཇུ་འགྱུར་བ་བཏང་ཡ་ཡོད་མ་རེད་བ། འདི་སྲིད་ཇུས་འདི་མུ་མཐུད་གནས། ཡིན་ནའི་སྲིད་ཇུས་འདིའི་འོག་ནས་འདི་སྒྲུབ་ཡ་གི་ཐབས་ཤེས་འདི། ཐབས་ལམ་མི་འདྲ་ག་རེ་ག་རེ་ཡོང་གི་རེད་ཟེར་ཡ་འདི་འཛིན་སྐྱོང་སོ་སོ་སོ་ལ་ཡང་བསམ་བློ་རེ་རེ་ཡོད་རེད། ལས་ཀ་བྱེད་སྟངས་ཀྱི་ཐོག་ནས་བསམ་བློ་མི་འདྲ་རེ་རེ་ཡོད་རེད། དེ་རེད། དེ་ཡིན་ཙང་བཀའ་ཤག་སྐབས་16པའི་གང་ལྟར་དབུ་མའི་ལམ་གྱི་སྲིད་ཇུས་འདི་མུ་མཐུད་ནས་གནས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་ཇུས་འདི་གི་ཐོག་ནས་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ང་ཚོ་ངོས་འཛིན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། དབུ་མའི་ལམ་གྱི་སྲིད་ཇུས་འདིའི་འོག་ནས་བོད་རྒྱའི་དཀའ་རྙོག་འདི་སེལ་ཚར་བའི་ཉིན་མོ་དེ་ལ་ཨ་ནི་གནས་སྟངས་མ་འདྲ་ཆགས་རེད། དེ་རེད། དེ་ཡིན་དུས་ཙམ་པ་འདིའི་ཁ་ཕྱོགས་ལ་ཡང་འབད་བརྩོན་བྱེད་ཡ་དང་། གྲོས་མོལ་ཅིག་ད་ལྟའི་གནས་བབ་ལ་ཡོང་ས་རེད་བསམ་ཡ་གི་བསམ་བློ་འདྲ་བོ་ཅིག་ད་ཉེ་བའི་ག་ཚོད་རེད། འབྱུང་འགྱུར་གྱི་ཉེ་བའི་དུས་ཡུན་རིང་ལ་ཡང་ཡོང་ས་རེད་བསམ་ཡ་གི་ད་རེ་བ་ཆེན་པོ་དེ་འདྲ་གང་ཡང་མི་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་བལྟས་པ་ཡིན་ན་གང་ལྟར་མའོ་ཙེ་ཏུང་ནས་བྱས་ནས་ཏེང་ཞའོ་ཕིང་ནས་བྱས་ཅང་ཙེ་མིན་ནས་བྱས་ཧུའུ་ཅིན་ཏའོ་ནས་བྱས་ནས་ད་ལྟ་བར་དུ་འདུག་ཕྱིན་ནས་སྲིད་ཇུས་འཛིན་སྟངས་འདུག་ལྟ་ཡོང་དུས་ཙམ་པ། ཁོ་མཁྲེགས་རུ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 ་འགྲོ་ཡ་ཅིག་མ་གཏོགས་ཅིག་ལྷོད་རུ་འགྲོ་ཡ་དང་། ད་མི་ཏེང་ཞའོ་ཕིང་སྐབས་ལ་གུ་ཡངས་ཅིག་བྱུང་བ་རེད། ཧུ་ཡའོ་པང་དང་ཁོ་ཚོའི་སྐབས་ལ་གུ་ཡངས་ཅིག་བྱུང་བ་རེད་མ་གཏོགས་ཅིག་གིས་དེ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་མ་གཏོགས་ཅིག་གིས་ཅིག་ལྷོད་ཡངས་དང་ཡངས་རུ་དང་ཅིག་བོད་པའི་མིའི་གི་མངོན་འདོད་ག་རེ་ཡིན་པ་དེ་གས་དེ་མགོ་ཚོས་པའི་ཐོག་ནས་ཨ་ནི་རྒྱ་ནག་གིས་ཅིག་ཐབས་ལམ་སྟོན་ཡ་བཟོ་རུ་ད་ལྟ་བར་དུ་ཅིག་སྟོན་ཡ་མི་འདུག་ཨ་ནི་ད་ད་ལྟ་ཞི་ཅིན་ཕིང་འདྲ་བོ་ཕྱིན་པ་ཡིན་ན་སྐབས་གསུམ་པའི་གི་ཨ་ནི་སྲིད་འཛིན་བྱེད་ཡ་གི་ད་གོ་སྐབས་འདི་བླང་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་དེ་སྤྱི་ཟླ་10པ་བར་དུ་ག་དེ་བས་ཀྱང་ལོ་རྗེས་མའི་སྤྱི་ཟླ་3པ་བར་དུ་དེ་བས་ཀྱང་ད་འདིའི་རྗེས་ལ་ད་འདི་འདྲའི་གི་གནས་སྟངས་འདུག་ད་ལྟ་འདུག་བལྟས་བསྡད་པ་ཡིན་ན་རྒྱ་ནག་གཅིག་པོ་བལྟས་བསྡད་པ་ཡིན་ན་གནས་སྟངས་དེ་འདྲ་རེད་ཞུ་ཡ་རེད་དེ། ཡིན་ནའི་ད་ནུབ་ཡུཀ་རེན་གྱི་གནས་ཚུལ་འདི་གི་རྗེས་འབྲེལ་གྱི་འབྱུང་འགྱུར་གྱི་ཟླ་བ་གསུམ་ཞིག་ནང་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ག་ཚོད་འགྲོ་གི་རེད། ར། ཉིན་རེ་ཉིན་རེ་ང་ཚོ་གནས་ཚུལ་བལྟས་བྱས། དེ་འདྲའི་བྱས་ནས་མ་འོངས་པར་ཨུ་རུ་སུའི་གནས་སྟངས་ག་རེ་ཆགས་ཀྱི་རེད། ར་ཤི་ཡའི་གནས་སྟངས་ག་རེ་ཆགས་ཀྱི་རེད། འབྱུང་འགྱུར་གྱི་ཟླ་བ་གསུམ་བཞིའི་ནང་ལོགས་ལ་ཡང་རྒྱ་ནག་གི་བྱེད་སྟངས་དེ་ག་འདྲས་བྱེད་ཀྱི་རེད། དེའི་རྐྱེན་བྱས་ནས་འཛམ་བུ་གླིང་གིས་རྒྱ་ནག་ལ་ལྟ་སྟངས་ག་འདྲས་ལྟ་གི་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་ལ་ཡང་གོ་སྐབས་ག་རེ་ཡོད་རེད། དེ་ཚོ་གོ་སྐབས་བྱུང་བའི་སྐབས་ལ་ང་ཚོ་དམ་འཛིན་བྱེད་ཐུབ་ཡག་གི་གནས་བབ་ཅིག་བཟོ་ཐུབ་དགོས་ཡ་དེ་བཀའ་ཤག་སྐབས་16གི་བསམ་བློ་རེད། དེ་དང་མཉམ་དུ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་ད་ག་ཚོད་རེད། ང་ཚོ་ཕར་རྒྱ་ནག་ལ་ཕར་འབྲེལ་བ་བྱེད། ག་ཚོད་བོད་རྒྱའི་དཀའ་རྙོག་མ་སེལ་བར་དུ་གཅིག་གིས་བོད་ནང་ལོགས་ཀྱི་གནས་སྟངས་ཞིབ་འཇུག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ང་ཚོ་འཐུས་ཤོར་དེ་ཕྱིན་ཡོད་རེད། འཐུས་ཤོར་ཇེ་ཕྱིན་བསྡད་ཡོད། ད་དེ་ཁོ་འཐུས་ཤོར་ཕྱིན་པ་ཕྱིན་པ་རེད་པ། འཐུས་ཤོར་ཕྱིན་བསྡད་ཡོད། ད་དེ་མ་ཕྱིན་པ་ཞིག་ག་རེ་བྱེད་དགོས། གནས་སྟངས་ནི་ཇེ་སྡུག་ཇེ་སྡུག་འགྲོ་གི་འདུག་ཡིན་ནའི་ད་ང་ཚོའི་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ། བྱས་ཙང་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ཡང་འགྱུར་བ་འགྲོ་ཞིག་ག་རེ་བཏང་དགོས་འདུག་ང་རང་ཚོ་གི་ནུས་པ་ལྡན་པ་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ལ། ད་སྔོན་མ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཞིག་ཡོད་རེད། ཚོགས་མི་17ཡོད་རེད། ཚོགས་མི་17དེ་མ་འཇོན་པ་རེད། འདི་འགྲིག་ཡོད་མ་རེད་ཟེར་མཁན་གང་ཡང་ཞུ་ཡ་མེད། འདི་མིན་བཀའ་ཤག་སྐབས་སྔོན་མའི་གི་དགོངས་པ་རེད། བཀའ་ཤག་སྐབས་སྔོན་མའི་གི་འདི་འདྲའི་ཅིག་ཡོད་པ་ཡིན་ན་ཐུགས་འགན་གསོས་ས་རེད་ཟེར་གནང་བ་རེད། ད་བཀའ་ཤག་སྐབས་16སྐབས་ལ་ད་འཐུས་མི་ཚོགས་མི་17ཡོད་པ་འདི་ངའི་བསམ་བློ་བཏང་སྟངས་ཀྱི་ཐོག་ནས་བཤད་ཟེར་བ་མི་སྒེར་སོ་སོ་གི་ནུས་པ་སྤུངས་ཡ་བཟོ་ཞིག་འདི་ན་ཚོགས་ཆུང་ནང་ནུས་པ་ཨ་ནི་ཚོགས་ཆུང་ཟེར་དུས་ཙམ་པ་ལ་ཧྲག་བསྡུས་ཅིག་དགོས་ཀྱི་ཡོད་དེ་མང་དྲགས་པའི་བཟོ་ཞིག་ནང་བཅས་མཐོང་སོང་། དྲང་པོ་ཞུ་དགོས་རེད་པ། དེ་ད་དེའི་ནང་ལོགས་ནས་ཡང་ཁ་ཤས་ཅིག་བཞག་ཁ་ཤས་ཅིག་མར་བཏོན་ནས་ཡང་བསམ་ཚུལ་ཞེ་པོ་ཅིག་ཡོང་ཡ་རེད་ཤག་དེ་ཡིན་དུས་ཁོ་ཆ་ཚང་ཅིག་དགོས་པ་ཆགས་ཡོད། ད་མ་འོངས་པའི་གི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཨ་ནི་སྒྲིག་འཛུགས་ཀྱི་རྒྱབ་རྟེན་ཡོད་པའི་གི་ཚོགས་ཆུང་ཆུང་ཆུང་ཅིག་བཟོས་བཞག་པ་ཡིན་ན་ད་འདི་ཕན་ཐོགས་ཆེ་ཡ་ཡོང་ས་རེད་བསམ་ནས། ད་བཀའ་ཤག་སྐབས་16པའི་གི་བསམ་བློ་འདིའི་འོག་ནས་བདེ་སྲུང་ལས་ཁུངས་ཡིན་ན་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཅིག་བོད་ནང་ལོགས་ནས་འདིའི་འགན་འདི་ཤུགས་ཆེར་ཅིག་དཀའ་ལས་ཁག་པོ་ཞེ་པོ་ཞིག་འགྲོ་གི་འདུག 2008བར་དུ་བོད་ནས་ཚུར་ཡོང་མཁན་མི་2500ནས་3000བར་ཡོང་གི་ཡོད་རེད། དེའི་ནང་གི་དགོན་པར་བཏང་མཁན་དགོན་པར་བཏང་། སློབ་གྲྭ་འགྲོ་མཁན་སློབ་གྲྭ་ཕྱིན། གནས་སྐོར་བྱེད་མཁན་གནས་སྐོར་ཕྱིན། བོད་ལ་ཕར་ལོག་མཁན་ལོག་འདུག་བྱས་ནས་ཕྱིན་པ་རེད། ད་2008བོད་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་ནས་རྒྱ་ནག་དམ་དྲག་ཤུགས་ཆེར་ཕྱིན། བོད་ནང་ནས་ཚུར་ཡོང་མཁན་ཚོ་ཉུང་དུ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 ་འདུག་ཕྱིན་ནས་2020ལོ་ལ་ཡང་བོད་ནས་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། རྒྱ་གར་ནང་ལོགས་ལ། 2021ལོ་ལ་བོད་ནང་ལོགས་ནས་ཨ་ནི་མི་10མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ད་ལོ་ང་ཚོ་གཞི་ནས་གྲངས་ཀ་བརྩི་ཡ་ལྷག་འདུག་ད་དེ་ག་རང་གི་གནས་སྟངས་ག་འདྲས་ཞིག་སྟོན་གྱི་འདུག་ར། ད་མི་ཕར་འགྲོ་ཡ་དཀའ་ལས་ཁག་པོ་ཞིག་མི་ཚུར་ཡོང་ཡ་དཀའ་ལས་ཁག་པོ་ཞིག་ཡོད་ཙང་རང་བཞིན་གྱི་གནས་ཚུལ་ཕར་འགྲོ་ཚུར་འགྲོ་དེ་ཁྱད་པར་ཞིག་བཟོ་དགོས་པ་གནས་ཚུལ་དཀོན་རུ་འགྲོ་གི་ཡོད་རེད། བོད་ནང་དམ་དྲག་ཆེ་རུ་འགྲོ་དུས་རྒྱ་ནག་ངོས་ནས་ད་བོད་ནང་ལོགས་ནས་གནས་ཚུལ་ཕྱི་ལོགས་ཅིག་བཏང་པ་ཧ་གོ་ཙམ་ཅིག་བཙོན་ཁང་ནང་འགྲོ་ཡ་གནས་སྟངས་ཆགས་བསྡད་ཡོད་རེད་བ། བཙན་བྱོལ་ནང་ལོགས་ལ་གནས་ཚུལ་ཕར་བོད་ལ་བཏང་པ་ཡིན་ན་ད་སོ་སོའི་བར་དུ་སླེབས་བྱས་ཉར་བསྡད་པ་ཡིན་ན་ཨོ་ཟེར་བ་ཡོད་ས་རེད། དེ་ནས་ཕར་ཅིག་བཀྲམ་པ་ཡིན་ན་ནི་བཙོན་ཁང་ནང་འགྲོ་ཡ་མ་གཏོགས་ལྷག་ཡོད་མ་རེད་བ། བྱས་ཙང་གནས་ཚུལ་འདི་ཡང་དོ་དམ་པོ་ཞེ་པོ་ཅིག་བྱས། ཕྱིའི་མི་རིགས་བོད་ནང་ལ་ཡོང་མ་བཅུག་པ་བྱས། བོད་ནང་ལོགས་ལ་ཡོད་མཁན་བོད་པ་ཚོའི་ཕར་ཚུར་འགྲོ་འོང་གི་རང་དབང་དེ་དམ་དྲག་ཤུགས་ཆེར་བཏང་། སྒྲིག་འཛུགས་སོ་སོའི་སྒང་ལ་ཡང་བཀོད་འདོམས་ཚོ་ཤུགས་ཆེར་བཏང་། ད་དེང་སང་གི་འཕྲུལ་ཆས་རིགས་བེད་སྤྱོད་བཏང་བྱས་མི་ག་བ་སོ་སོ་ག་བ་འགྲོ་གི་ཡོད་མེད་ཚང་མ་རྦད་བསྙབ་ཐུབ་ཡ་གི་ཁོ་ཚོའི་གི་ལས་གཞི་དེ་འདྲ་སྤེལ་ཡོང་གི་ཡོད་དུས་ཙམ་པ་ད་དཀའ་ངལ་ཆེན་པོ་ཞིག་ཆགས་ཡོང་གི་འདུག་བོད་ནང་ལ། གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་དཀའ་ངལ་ཆེན་པོ་ཞིག་ཆགས་ཡོང་། ཡིན་ནའི་དཀའ་ངལ་འདུག་ཟེར་ན་ད་ང་ཚོ་བསྡད་བསྡད་ཡ་མ་རེད་བ། ང་ཚོ་ཐབས་ཤེས་གསར་པ་ག་རེ་འཚོལ་དགོས་ཀྱི་ཡོད་ནའི་འཚོལ་བྱས། བདེ་སྲུང་བཀའ་བློན་གསར་པ་ཕེབས་བསྡད་ཡོད་རེད། ང་རང་ཚོ་གི་ནུས་པ་དང་གཞན་གྱི་ནུས་པ་ཚང་མ་ཡང་སྤུངས་བྱས། བོད་ནང་ལོགས་ཀྱི་གནས་སྟངས་ཇི་མ་ཇི་བཞིན་གང་ཡིན་པ་འདི་ང་ཚོ་རྟོགས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་མཁོ་སྤྲོད་བྱེད་ཡག་གི་ལས་འགན་འདི་ང་ཚོ་ཆགས་ཡོད། འདི་ང་ཚོ་ཟེར་དུས་ཙམ་པ་ལ་སྲིད་སྐྱོང་དང་བཀའ་ཤག་དང་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གཅིག་པོ་ཟེར་གྱི་ཡོད་མ་རེད་ད། ང་ཚོ་ཟེར་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལོ། བོད་པ་ཡིན་ནོ་ཅོག་ལ་ཡང་ལས་འགན་ཡོད་རེད། བོད་པ་ཡིན་ནོ་ཅོག་ལ་ལས་འགན་ཡོད་པ་ནང་བཞིན་བྱས་ནས། ང་ཚོ་མགྲིན་ཚབ་པ་ཡིན་པ་ནང་བཞིན་བྱས་ནས་མགྲིན་ཚབ་པ་བྱེད་དགོས་ཀྱི་ཡོད་ན། གནད་དོན་མགོ་མ་ཚོས་པའི་ང་ཚོ་མགྲིན་ཚབ་པ་ག་འདྲ་བྱེད་ཤེས་ཀྱི་རེད། ང་ཚོས་མི་གཞན་པ་ལ་སྐད་ཆ་བཤད་ཡ་དེ་བོད་ནང་ལོགས་ལ་དངོས་ཡོད་ཀྱི་གནས་ཚུལ་དང་མ་མཐུན་པ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་རྒྱ་ནག་དང་ང་ཚོའི་བར་ལ་ག་རེ་ཁྱད་པར་ཆགས་སོང་། དབྱེ་བ་ཕྱེ་ཡ་མི་འདུག་བ། དེ་ཡིན་དུས་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་འདུག་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་འཛིན་སྐྱོང་གི་ས་ཁུལ་གཅིག་བརྩི་གི་ཡོད་དུས་ཙམ་པ་དེའི་ནང་ལོགས་ལ་གནས་སྟངས་ག་འདྲ་ཆགས་ཡོད། རང་སྐྱོང་ལྗོངས་གཅིག་པུའི་ནང་ལོགས་ལ་ཤར་ཆབ་མདོ་ནས་བྱས་ནས་ནུབ་མངའ་རིས་བར་དུ། བྱང་ནག་ཆུ་ནས་བྱས་ནས་མར་ལྷོ་ཁ་བར་དུ་གི་གནས་སྟངས་རྫོང་མི་འདྲ་མི་འདྲ་སོ་སོའི་ནང་གནས་སྟངས་ག་རེ་ཆགས་འདུག་ར། དེ་ནང་བཞིན་གྱི་ཆིང་ཧའེ་ཞིང་ཆེན་ནང་ལ་ཡིན་པ་ཡིན་ན་ཆིང་ཧའེ་སོ་སོ་སོའི་གི་ས་ཁུལ་སོ་སོ་སོའི་ནང་ལོགས་ལ་ཡང་སྲིད་ཇུས་གཅིག་པ་ཡིན་པ་ཡིན་ནའི་ལག་བསྟར་བྱེད་སྟངས་མི་འདྲ་ག་འདྲ་ཡོང་གི་འདུག་ཟི་ཁྲོན་ནང་ལ་ཡིན་པ་ཡིན་ན་ཁམས་ཀྱི་ས་ཁུལ་ནང་ལོགས་ལ་ག་འདྲ་ཆགས་ཀྱི་འདུག་ཡུན་ནན་ནང་ལོགས་ག་འདྲ་ཆགས་ཀྱི་འདུག་ར། འོ་འདུག་ཟིན་ད་ཀན་སུའུ་དང་དེ་ས་ཆ་ཞུ་ཞིག་མདོ་སྨད་ས་ཆ་ཞིག་ཡོད་རེད། ཁམས་ངོས་སྨི་ལི་ཡོད་རེད། དེ་བཞིན་ཚང་མ་འདི་ཚོ་མི་འདྲ་ས་ཁུལ་མི་འདྲ་མི་འདྲ་ནང་ལོགས་ལ་ཡང་སྲིད་ཇུས་མི་འདྲ་ག་རེ་ཡོང་གི་འདུག་སྲིད་ཇུས་ཡང་མི་འདྲ་མིན་པ་གཅིག་པ་ཡིན་པ་ཡིན་ནའི་ཡང་གནས་སྟངས་མི་འདྲ་ག་རེ་ཡོང་། གནས་སྟངས་མི་འདྲ་ཡོང་སྟངས་དེ་ག་རེ་བྱེད་དགོས་འདུག་འགོ་ཁྲིད་ཀྱི་གནས་བབ་ཀྱི་ཐོག་ནས་ཡོང་གི་འདུག་པས། ས་གནས་མི་མང་གི་གདོང་ལེན་བྱེད་སྟངས་ཀྱི་གནས་བབ་ཀྱི་ཐོག་ནས་མ་འདྲ་ཡོང་གི་འདུག་པས། མང་པོ་ཞེ་པོ་ཅིག་ལྟ་ཡ་ཡོད་བསྡད་པ་རེད། དེ་ཚོ་ཚང་མ་ལ་ཞིབ་འཇུག་བྱེད། མི་འབོར་གནས་སྟངས་ཚོ་ཞིབ་འཇུག་བྱས་བྱས། དེ་ཚོ་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ད་ཞིབ་འཇུག་བྱེད་ཡ་འདི་བོད་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱས་བཞག་པའི་གི་གནས་ཚུལ་འདི་དང་སོ་སོ་སོའི་གི་ཉམས་ཞིབ་པ་ཚོའི་གི་དེའི་སྒང་ལ་ཡང་སྤུངས་ནས་ཞིབ་འཇུག་བྱས། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཅིག་བཀའ་ཤག་སྐབས་སྔོན་མ་ནས་བྱས་ནས་བཙུགས་བཞག་ཡོད་རེད། འདི་ད་ག་རང་ང་ཚོ་རྒྱུན་གནས་ཡོད་པའི་ཐོག་ནས་ཨ་ནི་ཉམས་ཞིབ་པ་འདི་གས་འདི་གས་དེ་ཚོ་ལ་དཔྱད་པ་བྱས་ནས། ཨ་ནི་ཉམས་ཞིབ་ཀྱི་སྡེ་ཚན་དེ་ཡང་ད་གཅིག་དེ་ད་གིན་དེ་ངས་བདེ་སྲུང་ཞུ་ཡ་དེ་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱེད་མཁན་གྱི་བདེ་སྲུང་གི་དྲུང་ཆེ་དེ་ད་ལྟ་ང་ཚོ་ད་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་མིང་འདི་བཏགས་བྱས། བདེ་སྲུང་གི་དྲུང་ཆེ་བྱས་གནས་ཚུལ་མཁོ་སྒྲུབ་བྱེད་མཁན་བྱས། གནས་ཚུལ་དཔྱད་པ་བྱེད་མཁན་དེ་སྲིད་བྱུས་ཉམས་ཞིབ་ཁང་། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དེ་ཡང་ད་ལྟ་ཟླ་བ་ཚེ་རིང་ལགས་ཕེབས་བསྡད་ཡོད་རེད། ཟླ་བ་ཚེ་རིང་ལགས་འདྲ་བོ་བྱས་པ་ཡིན་ན་རྒྱ་སྐད་ཐོག་ནས་ཡག་པོ་ཡོད་རེད། རྒྱ་ནག་གི་གནས་སྟངས་ཀྱི་རྒྱུས་ལོན་ཡག་པོ་ཡོད་རེད། ཐའེ་ཝན་ལ་ལོ་11ཅིག་ཕྱག་ལས་གནང་བ་རེད། ཐའེ་ཝན་གྱི་ཕྱོགས་ནས་རྒྱ་ནག་ལ་ལྟ་སྟངས་དེ་མཁྱེན་གྱི་ཡོད་རེད། བོད་པའི་ངོས་ནས་རྒྱ་ནག་ལ་ལྟ་སྟངས་དེ་མཁྱེན་གྱི་ཡོད་རེད། དེ་ཡིན་ཙང་མ་ལ་ཕ་གིའི་ཚན་པ་དེ་འགན་འཁྱེར་ཐུབ་པ་ཡིན་ན་ང་ཚོ་ནུས་པ་ལྡན་པ་ཞིག་ཡོང་གི་རེད་བསམ་བྱས། འདུག་བྱས་ནས་སྲིད་བྱུས་ཉམས་ཞིབ་ཁང་། སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་བྱས་བཞག་པའི་གི་གནད་དོན་གྱི་སྙིང་པོ་དེ་གི་དེ་ཡར་བཏོན་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱིས་དེ་ལ་ཡར་ཞུ་གཏུག་བྱེད་ཡ་གི་རྒྱུ་ཆ་བཟོས་ནས་ཕར་བཀྲམ་ཐུབ་ཡ། དོན་གཅོད་ཁག་རེད། ད་ག་ནང་བཞིན་གྱི་ད་བོད་དོན་ཞུ་གཏུག་ལས་འགུལ་བྱས་ནས་ན་ནིང་ཛུ་རིག་ལ་ཕྱི་ཟླ་11གི་ཚེས་5ཉིན་མོ་དེ་ང་ཚོ་སྒོ་འབྱེད་བྱས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཞུ་གཏུག་པ་ཚོ། བོད་དོན་རྒྱབ་སྐྱོར་བ་ཚོ། དེ་ཚོའི་བརྒྱུད་ནས་ཨ་ནི་རྒྱལ་ཁབ་སོ་སོའི་གི་གཞུང་། གྲོས་ཚོགས། བློ་འདོན་ལྟེ་གནས་ཁང་། བརྒྱུད་ལམ་ཁག་འདི་ཚོ་ནང་ལོགས་ལ་བརྒྱུད་བསྒྲགས་བྱས་ནས་ཨ་ནི་མང་ཚོགས་ནང་ལོགས་ལ་ཤུགས་རྐྱེན་ཐེབས་ཐུབ་ཡ། མང་ཚོགས་ལ་ཤུགས་རྐྱེན་ཐེབས་པ་ཡིན་ན་རང་བཞིན་གྱི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ལ་ཤུགས་རྐྱེན་ཐེབས་ཡོང་དེ་བཤད་མ་དགོས་རེད་པ། དེ་ཡིན་ཙམ་པ་འདི་འདྲའི་གཅིག་བྱས་ནས་ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ལ་ད་དོན་གཅོད་རྣམ་པ་ཚོ་ཡིན་པ་ཡིན་ནའི་ད་དུས་ཚོད་མང་པོ་ཅིག་བོད་རིགས་ཚོགས་པ་དང་སྐྱིད་སྡུག་དང་ ཆོས་ཚོགས་དང་དེ་འདྲའི་མང་པོ་ཅིག་གདན་འདྲེན་ཞུས་བྱས་དོན་གཅོད་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་འདིའི་སྒང་ལ་འགྲོ་བསྡད་ཀྱི་འདུག་ད་འདི་ལ་འགྱུར་བ་ཕྲན་བུ་ཞིག་བཏང་ནས་བྱང་ཨ་མི་རི་ཀའི་དོན་གཅོད་ལས་ཁུངས་ལ་ཡིན་པ་ཡིན་ན་ང་ཚོ་བོད་རིགས་འབྲེལ་མཐུད་པ་གཅིག་བསྐོས་ཡ་བྱས། ཡོ་རོབ་ཁྱོན་ཡོངས་ལ་ཡང་བོད་རིགས་འབྲེལ་མཐུད་པ་གཅིག་བསྐོས་བྱས། བོད་རིགས་འབྲེལ་མཐུད་པ་འདི་གིས་ད་བོད་རིགས་ཚོགས་པ་ཟེར་ཡོད་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཡོད་ནའི་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོའི་གི་བྱེད་སྒོ་ཁག་ཚོ་ལ་ཡང་ཅིག་བཅར་ཡ་ཡིན་ནའི་འདྲ་འདུག་ཆོས་ཚོགས་ཁག་ཚོ་ལ་བཅར་ཡ་ཡིན་ནའི་འདྲ་འདུག་འདི་ཚོ་ལ་འབྲེལ་བ་བཞག་ཡ་ཡིན་ནའི་འདྲ་འདུག་འདི་གའི་ཆ་ཚང་ཅིག་བོད་རིགས་འབྲེལ་མཐུད་པ་འདི་བྱེད་ཐུབ་པ་ཡིན་ན། དོན་གཅོད་ཚོས་ཀྱི་ད་གཞུང་རང་གྲོས་ཚོགས་ཕྱི་སྲིད་ལས་ཁུངས་རེད་བ། བློ་མཐུན་ལྟེ་གནས་ཁང་འདི་ཚོ་རང་འབྲེལ་བ་བྱས་པ་ཡིན་ན་དམིགས་སུ་བཀར་ནས་ང་ཚོ་ད་ཕོ་ཀ་སི་བྱས་ནས་བྱས་པ་ཡིན་ན་དེ་ནང་བཞིན་གྱི་གྲུབ་འབྲས་ཅིག་ཐོན་ཡག་གི་ང་ཚོ་རེ་བ་རྒྱག་གི་ཡོད། དེ་སྔ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་གནས་ཚུལ་ཚད་ལྡན་ཅིག་བཏང་ཐུབ་ཡག་དེ་ཁག་པོ་རེད། ད་ལྟ་ཡིན་ནའི་ང་ཚོ་ད་ལྟ་ཚད་ལྡན་ཆགས་ཡོད་ཟེར་ངས་ཞུ་གི་མེད་ད། ཡིན་ནའི་འདི་ཚད་ལྡན་ཆགས་ཡག་གི་སྒྲོམ་གཞི་དེ་ང་ཚོ་འདུག་བྱས་ནས་འགྲུབ་ཀྱི་ཡོད། ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ན་འདུག་བྱས་ནས་སྐོར་འདུག་བྱས་ནས་Information Management System གནས་ཚུལ་འདི་ཨ་ནི་ཁོ་ང་ཚོའི་ཅིག་ཆ་ཚང་བ་ཅིག་རྒྱུ་མཚན་དང་ལྡན་པའི་གི་ཐོག་ནས་འདུག་བྱས་ནས་སྐོར་ར་འཁོར་ཡ་ཡོད་པ་རེད། ཕྱི་རྒྱལ་ནས་ལས་འགུལ་སྤེལ་དུས་ཙམ་པ་ད་ང་ཚོ་གནས་ཚུལ་འདི་འདྲ་ཅིག་འདང་གི་འདུག་འདི་འདང་གི་མི་འདུག་གཞན་པ་སྐད་ཆ་འདི་འདྲ་དྲིས་ཀྱི་འདུག་འདི་ང་ཚོ་ལན་ཚད་ལྡན་ཅིག་ཡོང་གི་མི་འདུག་དེ་ཚོ་ལན་ག་འདྲ་རྒྱག་དགོས་རེད་ཟེར་ཡ་འདུག་བྱས་ནས་ཡང་ཚུར་སྐོར་ར་ཞིག་འཁོར་བྱས་འདུག་བྱས་ནས་ཆབ་སྲིད་ཀྱི་ལས་ཀ་དེ་དེ་འདྲའི་ཅིག་གི་ཚད་དང་ལྡན་པ་ཅིག་བྱེད་ཐུབ་པ་འདྲ་བོ་བྱས་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད་བསམ་ཡ་ཅིག་དང་། ཨ་ནི་ཕྱི་འབྲེལ་གྱི་དྲུང་ཆེ། ཨ་ནི་བཀའ་ཤག་ནང་ལོགས་ལས་ཆབ་སྲིད་ཀྱི་དྲུང་ཆེ་ཅིག་ཆེད་མངགས་བསྐོས་ནས་ད་བཀའ་དྲུང་ཡིག་ཚང་དང་ཕྱི་དྲིལ་ལས་ཁུངས། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་། བདེ་སྲུང་ལས་ཁུངས། དེ་གའི་བཞི་བྱས། དེ་གའི་བཞི་དེ་གི་ཧ་རུ་བུ་རུ་བྱས་ནས་ཨ་ནི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ཡ་འདི་དང་དེའི་གི་གཙོ་སྐྱོང་བྱེད་ཡ་འདི་ང་རང་སྲིད་སྐྱོང་རང་འགན་འཁྱེར་བྱས། ད་འདི་གལ་ཆེ་ཤོས་ཅིག་རེད་བ། ང་ཚོ་ལས་འགན་ནང་ལ། འདུག་བྱས་ནས་ང་ཚོ་བང་འདྲ་བོ་ཅིག་བསྒྲུགས་ཡ། ཕྱི་དྲིལ་བཀའ་བློན་ཁོང་གཞོན་པ་ཅིག་འདུག་ཅིག་ཕེབས་ཐུབ་ཡོད་རེད། དོན་གཅོད་ནང་ལོགས་ནས་སྔོན་མ་ནས་ངའི་ཁས་ལེན་གཅིག་འདི་དོན་གཅོད་ནང་ལོགས་ལས་བུད་མེད་50%ཞིག་སླེབས་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུ་ཡ་དེ་གཅིག་རེད། དེ་ཡིན་ཙམ་པ་ལ་བུད་མེད་གཅིག་ད་ལྟ་བསྐོས་ཚར་བ་ཡིན། རིམ་པས་རིམ་པས་ཁྱེད་རང་ཚོ་མཁྱེན་ཡོང་གི་རེད། འདུག་བྱས་ནས་བཀའ་ཤག་ནང་ལོགས་ལ་ཡིན་ནའི་བུད་མེད་གསུམ་ཉུང་མཐར་བསྐོ་གི་ཡིན་ཞེས་ཞུས་པ་ཡིན། ཨ་ནི་གྲོས་ཚོགས་ཀྱིས་བུད་མེད་གསུམ་མ་གཏོགས་གནང་མ་སོང་ད་ལྟ་བར་དུ། དེ་ཡིན་ཙམ་པ་ད་ཡི་གེ་རྡ་རམ་ས་ལ་ལ་ཡ་སྒྲོལ་མ་གསུམ་གྱི་མཐའ་བསྐོར་བྱས་བསྡད་དེ། ཁོང་རྣམ་པ་ཚོས་ཀྱིས་སྤྱི་ཚོགས་ནང་ལོགས་ལ་ད་ཞབས་ཕྱི་ལོ་མང་པོ་ཞུས་མྱོང་བ་དང་དེ་འདྲའི་གི་བྱས་ནས་སོ་སོ་སོའི་གི་འབྲེལ་ཡོད་ལྷན་ཁང་ལ་ཡ་སོ་སོ་སོའི་འགན་བཞེས་ནས། ཤེས་རིག་བཀའ་བློན་འདུག་བྱས་ནས་ཕེབས་པ་བྱས་ནས་ད་ང་ལྷོད་ཤིག་ཤིག་འགྲོ་ཞིག་འགྲོ་སོང་། ད་ག་ཚོད་སློབ་གྲྭ་ཚུར་རྩིས་ལེན་གྱི་དུས་ཚོད་ཉག་ཕྲ་བའི་སྐབས་དེར་ལས་ཀ་མང་བའི་ཆེད་སྐབས་ལ་ཡ་ཤེས་རིག་བཀའ་བློན་ཕེབས། འདིའི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་མཁྱེན་གྱི་ཡོད་དུས་ཙམ་པ་ད་ང་དཔེ་འདི་སྒང་ལ་ཞེ་དྲག་ཞེ་དྲག་ཇུས་གཏོགས་བྱས་མང་བ་བྱས་བྱས་ཤེས་རིག་བཀའ་བློན་རང་འགན་བཞེས། བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་བདེ་སྲུང་གི་ད་ལས་དོན་ང་ཚོ་བཀའ་ཤག་ནས་བཏང་ཡོད་རེད། ད་རིམ་པས་རིམ་པས་རྣམ་པ་ཚོ་མཁྱེན་དགོས་རེད། དེ་ཡིན་ཙམ་པ་འདི་ཚོའི་གི་ཐོག་ལས་དཔེ་འགན་བཞེས་ན། ཕྱི་དྲིལ་བཀའ་བློན་གྱིས་ད་ཕྱི་དྲིལ་ལས་ཁུངས་འདི་རྒྱ་ཆེ་ཤོས་ཅིག་རེད། དེའི་ཐོག་ནས་འགན་བཞེས་བྱས་འདུག་བྱས་ཡོད། ད་ད་ལྟ་ཡིན་ནའི་མུ་མཐུད་ནས་ང་ལྷན་ཁང་བཞི་འགན་འཁྱེར་སྡོད་དགོས་ཀྱི་ཡོད་རེད། དེ་འདུག་བྱས་ནས་འགྲོ་བསྡད་དུས་ཙམ་པ་ད་ལས་ཀའི་ཐོག་ལ་ཡ་རྩ་བ་ཉིད་ནས་འཐུས་ཤོར་མ་འགྲོ་བ་ཅིག་ང་གཅིག་པུ་ཟླ་བ་བཞི་འགན་འཁྱེར་བའི་སྐབས་ལ་འཐུས་ཤོར་བཏང་མེད་ལ། དེའི་རྗེས་ལ་བཀའ་བློན་རྣམ་པ་གསུམ་ཕེབས་པའི་གི་རྗེས་ལ་འཐུས་ཤོར་བྲལ་བཞི་ཡོད་མ་རེད། ཨ་ནི་མ་འོངས་པ་བཀའ་བློན་ཆ་ཚང་ཅིག་བྱུང་བ་འདྲ་བོ་བྱས་ན་བཀའ་ཤག་ཡོངས་རྫོགས་ཀྱི་འདུག་ཕྱིན་བྱུང་བ་ཡིན་ན་ང་ལའི་དུས་ཚོད་ཏོག་ཙམ་མང་ང་ཡོང་གི་རེད། དུས་ཚོད་ཏོག་ཙམ་མང་ང་ཡོང་བ་ཡིན་ན་གཙོ་བོ་འདི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ང་ལ་དུས་ཚོད་བཏང་ཡ། དེ་ནས་རྒྱལ་ཁབ་མི་འདྲ་ནང་ལོགས་ལ་དཔོན་རིགས་ཁག་དང་འབྲེལ་བ་བཟོ་ཡ། གསུམ་པ་འདི་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་བཏང་ཡ། འདི་གསུམ་འདི་འགན་གཙོ་བོ་འདྲ་བོ་ཅིག་སྲིད་སྐྱོང་འགན་འདྲ་བོ་ཅིག་བརྩིས་བསྡད་ཀྱི་ཡོད། མ་འོངས་པ་བཀའ་བློན་ཚང་མ་ལོག་ཕེབས་ཐུབ་པ་ཡིན་ན་འདི་མ་འོངས་པ་ལས་དོན་དེ་བས་ཀྱང་ད་འདོད་ཚགས་ཚུགས་སུ་འགྲོ་ཡ་གི་རེ་བ་འདྲ་བོ་འདི་འདུག་ཅེས་ཞུས་ནས། ད་ག་ལྟར་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དེ་འདྲའི་ཅིག་ང་ཚོ་བསམ་བློ་བཏང་བྱས་འགྲོ་བསྡད་ཡོད་རེད། ད་དེ་ནང་བཞིན་གྱི་སྤྱི་ཚོགས་བདེ་དོན་ད་ལྟ་ཆབ་སྲིད་ཀྱི་སྡེ་ཚན་ཚོ་ཡིན་ན་ང་ཚོ་རྡ་རམ་ས་ལ་ལ་གཤིས་ཀ་ཅིག་ག་རེ་ཡོད་ཟེར་ན། ལྷན་ཁང་ཅིག་ལྷན་ཁང་སོ་སོ་སོ་དེ་རྦད་དེ་འདུག་བྱས་བྱས་ལྷན་ཁང་ཕན་ཚུན་གྱི་འབྲེལ་བ་དེ་ཏོག་ཙམ་སྐྱོ་པོ་ཡོད་རེད། ད་འདི་ང་ཚོ་འབྲེལ་བ་དམ་ཟབ་ཆབ་སྲིད་ཀྱི་ཚན་པ་འདི་གའི་ཚང་མ་ལོ་ཨ་ནི་གཟའ་ཟླ་བ་ལ་ཡ་གཟའ་ཟླ་བའི་ཚོགས་འདུ་ཟེར་ནས་ཁོང་ཚོ་ཅིག་ཚོགས་ཀྱི་ཡོད་རེད། འདི་ལ་ཡ་ཇུས་གཞི་བྱེ་བྲག་ཇུས་གཞི་བྱེ་བྲག་པ་འདི་ཚོ་དགོས་ཀྱི་ཡོད་མ་རེད། འདི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་གའི་དེ་ཚོགས་བྱས། བདེ་སྲུང་དང་ཕྱི་དྲིལ། ཕྱི་དྲིལ་གྱི་ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་། བཀའ་དྲུང་ཡིག་ཚང་། འདི་གའི་བཞི་འདི་གའི་གནས་ཚུལ་ཕར་ཚུར་ཆ་ཚང་ཅིག་རྒྱུས་ལོན་བྱེད་ཡ་ཆེད་ཆེད་དུ་འདུག་བྱས་ནས་ད་ལྷན་ཁང་ཕན་ཚུན་གྱི་འབྲེལ་བ་དམ་ཟབ་བཏང་ཡ་ལ་འདུག་བྱས་ནས་གསར་གཏོད་འདུག་བྱས་བཞག་ཡོད་ཟེར། ད་གསར་གཏོད་ཟེར་ནའི་རེད། སྔོན་མའི་གི་ སྐུ་ངོ་བསྟན་པ་ལགས་དང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁོང་ཚོ་ཡོད་པའི་སྐབས་ལ་འདུག་སེ་གནང་གི་འདུག་དེ་སྔས་མའི་གི་གནང་ཡ་ཡག་པོ་ཡོད་པ་དེ་ཚོ་ཡང་ང་ཚོ་འདུག་སེ་བྱེད་དགོས་ཡོད་རེད་བ། དེ་ཡིན་ཙང་མ་འདི་བསྐྱར་གསོ་རུ་བྱས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་བྱས་ནས་འདུག་སེ་རེད། དེ་ཡིན་དུས་མི་མང་ངོས་ནས་ད་ཆབ་སྲིད་ཀྱི་གོ་རྟོགས་ཤུགས་ཆེ་རུ་ཕྱིན་པ་ཡིན་ན། ད་ལྟ་དང་བླངས་ཀྱི་ཞུ་གཏུག་ལས་འགུལ་འདི་ནང་ལོགས་ལ་ཡང་ད་ལྟ་ཨ་མི་རི་ཀ་ལ་ཐོ་རྒྱག་མཁན་40་མ་གཏོགས་བྱུང་མི་འདུག་ཚོགས་འདུ་ལ་ནི་དེ་མི་ག་ཚོད་ཡོད་ན་གང་ཞིག་ད་རིང་དེ་གཞུང་མ་ཁྱེད་རང་ཚོ་ཞུ་གཏུག་བྱེད་ཀྱི་མེད་ཟེར་ལབ་དགོས་ཡོད་མ་རེད་བ། ཞུ་གཏུག་བྱེད་ཀྱི་ཡིན། བྱེད་དགོས་བྱེད་ཀྱི་རེད། འགན་འཁྱེར་དགོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ད་ཡང་ནིའུ་ཡོག་གཅིག་པུ་ནས་དང་བླངས་མང་པོ་ཞིག་ཐོན་ན་ཡང་ང་ཚོ་དཀའ་ངལ་འཕྲད་ཀྱི་རེད། ཡང་ལས་ཀ་ག་རེ་སྤྲད་དགོས་ཡོད་ན་བསམ་བྱས། འོ་འདུག་བྱས་ནས་ཡང་ང་ཚོ་དུས་ཚོད་བགོ་བཤའ་རྒྱབ་སྟངས་དང་ག་རེ་བྱེད་དགོས་དུས་ཚང་མ་ལོག་ལྟ་ཡ་ཡོད་རེད། དེ་རིམ་པས་རིམ་པས་དེ་རྐང་བཙུགས་ནས་ད་རིང་ཕྱི་དྲིལ་ལས་ཁུངས་ནས་སྐུ་ངོ་ལེགས་བཤད་ལགས་དེ་ཕེབས་བསྡད་ཡོད། སྐུ་ངོ་ལེགས་བཤད་ལགས་ང་ཚོ་ཕྱི་དྲིལ་དྲུང་འཕར་རེད་ལ་མགྲིན་ཚབ་པ་རེད། ད་ལྟ་རྒྱལ་སྤྱི་ཕྱི་འབྲེལ་དང་འབྲེལ་བའི་ཐོག་ནས་སྐུ་ངོ་བཀའ་བློན་གྱི་ལམ་སྟོན་གྱི་འོག་ནས་དྲུང་ཆེ་དང་དྲུང་ཆེ་གི་འོག་ལ་ཡང་ནི་དྲུང་འཕར་ལེགས་བཤད་ལགས་འདུག་སེ་ཕེབས་བསྡད་ཡོད། ང་ཚོ་ལས་ཀ་བྱས་པ་ཡིན་ནའི་གཞོན་སྐྱེས་ཚོ་ནུས་པ་ཆེར་བཏང་ཐུབ་ན་བསམ་བྱས། ཏོག་ཙམ་ང་ཚོ་མཉམ་དུ་ང་ཚོ་ཕྱི་ལོགས་ཕྱིན་པའི་སྐབས་ལ་མཉམ་དུ་ཁྲིད་ཐུབ་པ་ཡིན་ན། ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་འགྲོ་ལུགས་འགྲོ་སྟངས་ག་འདྲ་རེད་འདུག་མི་སུ་རེད་འདུག་དེ་ཚང་མ་ལ་ཤེས་ཡག་གི་ཆེད་དུ། ཁ་སང་ཕྱི་དྲིལ་བཀའ་བློན་དེ་ཨ་མི་རི་ཀ་ལ་ཕྱི་ཟླ་2་པའི་ནང་ཕེབས་པ་རེད། དེ་དུས་ཙམ་པ་དྲུང་ཆེ་ལྷན་རྒྱས་ཕེབས་ཡོད་རེད། ད་ད་རིང་ང་ཡོང་དུས་ཙམ་པ་ལ་དྲུང་འཕར་བྱས། མ་འོངས་པ་ང་གཞན་པ་ས་གཞན་པ་འགྲོ་དུས་ཙམ་པ་ཡང་དྲུང་འཕར་གཞན་པ་དང་དེའི་རྗེས་ཀྱི་ལས་བྱེད་ཚོ་འདུག་སེ་ཁྲིད་ནས་རིམ་པས་རིམ་པས་རིམ་པས་བྱས་ནས་དེ། མིའི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་ཡང་དེ་འདྲ་ཅིག་འབད་བརྩོན་བྱེད་ཡོད། ཨ་ནི་ལེགས་བཤད་ལགས་ཀྱི་འོག་ལ་ཡང་ད་ལྟ་འབྲུག་བསྟན་སྐྱིད་ལགས་དེ་ཕེབས་བསྡད་ཡོད། སང་ཉིན་ད་རིང་ང་ཚོ་ཉིན་གུང་རྒྱབ་ལ་ཡང་གཞོན་སྐྱེས་ཚོ་ཟུར་དུ་ཚོགས་ཡ་གི་དུས་ཚོད་ཅིག་ཆེད་མངགས་བཟོས་བྱས། ད་ག་རེ་ཟེར་ན་མ་འོངས་པ་ཁོང་རྣམ་པ་ཚོས་འགན་བཞེས་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་ཁོང་རྣམ་པ་ཚོས་འགོ་ཁྲིད་པའི་ཐོག་ནས་བྱུང་བ་ཡིན་དུས་དེ་ང་ཚོ་འགོ་ཁྲིད་ཚོ་མར་བསྐོ་ཡ་དང་དེ་འདྲ་མ་ཡིན་པ་ཅིག་མི་མང་རང་གི་ནང་ལོགས་ནས་འགོ་ཁྲིད་ཡ་སླེབས་ཐུབ་ཡ་དང་། ཨ་ནི་དེའི་རིམ་པ་དེ་ང་ཚོ་རྒྱ་ཆེ་རུ་བཏང་ཡ་དང་། འདུག་བྱས་བྱས་གཞོན་སྐྱེས་རྐྱང་རྐྱང་ཅིག་ང་ཚོ་རྒྱལ་སྤྱིའི་གི་ཚོགས་འདུ་ཚོགས། ཁོ་རང་ཚོ་གི་ཉམས་མྱོང་ཚོ་བརྗེ་ལེན་བྱས་ཚེ། ཨ་ནི་ཁོང་ཚོ་ལ་རིག་པ་གསར་པ་དེ་འདྲ་མང་པོ་ཡོད་རེད་གཞོན་སྐྱེས་ལ། ད་ང་ཚོ་ལོ་ཡར་སླེབས་འགྲོ་གི་ཡོད་རེད། ཁ་ཅིག་ང་ཚོ་ཤེས་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཀྱི་རིག་པ་གསར་པ་དང་ཐབས་གསར་པ་དང་འདུག་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་ནུས་པ་ག་འདྲ་སྤུངས་དགོས་འདུག་དེ་ཚོའི་ཐོག་ལ་འབད་བརྩོན་བྱེད་ཡག་ཆེད་དུ་ཨ་ནི་དང་བླངས་ཞུ་གཏུག་ལས་འགུལ་སྐོར་དེ་ཉིན་གུང་རྒྱབ་ལ་ད་ལྟ་ལེགས་བཤད་ལགས་དང་འབྲུག་བསྟན་སྐྱིད་ལགས་ཁོང་ཚོས་ཕ་གིར་འགྲེལ་བཤད་ཞུ་གི་རེད། མ་འོངས་པ་ལས་དོན་བྱེད་ཕྱོགས་དང་ཨ་ནི་ཁྱེད་རང་ཚོ་ཡིན་ནའི་དེ་ནང་མཉམ་ཞུགས་ག་འདྲ་ཞིག་གནང་དགོས་མེད་དགོངས་པ་བཞེས་རོགས་བྱེད་ཞེས་ཞུ་ཡ་བྱེད། ད་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ང་ཚོ་དཀའ་ངལ་ནང་སྲིད་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལོ་50 60་འགྲོ་གི་ཡོད་རེད་དེ། ས་གནས་ལ་འགྲོ་དུས་ཙམ་པ་དཀའ་ངལ་དེ་རྫོགས་ཡ་ཁོ་རང་མི་འདུག་ང་རང་སྦེལ་ཀོབ་ལ་སྐྱེས་ནས་འཚར་ལོངས་བྱེད་བཞིན་ཡོད་ཅིག་རེད། སྔོན་མ་སྦེལ་ཀོབ་གནས་སྟངས་ག་འདྲ་ཡོད་མེད་ངས་ཧ་གོ་གི་ཡོད་རེད། ལོ་གཉིས་གསུམ་ཅིག་སྔོན་ལ་ཡང་ང་སྦེལ་ཀོབ་ཚུར་ལོག་པའི་རྗེས་སུ་ཉི་མ་གཅིག་སྦག་སྦག་ཞིག་བཏང་རྗེས་ཀེམ་ཚང་མ་སྐོར་ར་རྒྱག་ཕྱིན། གྲོང་སྡེ་ཚང་མ་བབ་མི་དགོས་པ་བྱས། འདུག་ཕྱིན་སྐོར་ར་རྒྱག་ཕྱིན། སྔོན་མ་གནས་སྟངས་དེ་ཤེས་ཀྱི་ཡོད་དུས་ཙམ་པ་ད་དེང་སང་ག་འདྲའི་འདྲ་ཆགས་འདུག་ད་ཁང་པ་ནི་རྫིག་རུ་ཞེ་པོ་འགྲོ་ཤག་ཁ་ཤས་ནི་ཁང་པ་ཆེན་པོ་ཞེ་པོ་དེ་འདྲ་འདུག་མི་ག་ཚོད་ཡོད་རེད་ཟེར་ན་གཅིག་ཡོད་རེད་གཉིས་ཡོད་རེད་ལས་དེ་འདྲ་མ་གཏོགས་མི་འདུག་ཨ་ནི་ཁང་པ་ཆེན་པོ་དེ་ནི་ག་རེ་བརྒྱབ་ཡིན་རེད་ཟེར་ན་གཞུང་མང་ཁོ་ཚོ་སྤུན་ཀྱག་ཚོ་གུང་སེང་སླེབས་སོང་ན་དེ་བརྒྱབ་ཡོད། ད་ཨ་མི་རི་ཀ་ལ་སྐྱེད་ཀ་ཞེ་དྲག་ཡོད་མ་རེད་བ། དེ་ཡིན་ཙང་ཨ་དངུལ་ཕར་བཏང་ཨ་ཕ་གིར་ཁང་པ་རྫིག་པོ་དེ་འདྲ་བརྒྱབ་འདུག་བྱས་ནས་འདུག་དེ་ཚོ་གནས་སྟངས་ཡག་རུ་འགྲོ་ཤག་ཡང་ཉམ་ཐག་ནི་ཉུང་རུ་འགྲོ་གི་མི་འདུག་དེ་དཀའ་ལས་ཞེ་པོ་འདུག་ཁང་པ་ཚོ་ལྟ་ན་ནི་རྫིག་རུ་ཞེ་པོ་འགྲོ་ཤག་ཉམ་ཐག་ནི་ཉུང་རུ་འགྲོ་གི་མི་འདུག་ད་གཞུང་མང་སྦྱིན་བདག་དེ་འདྲ་ཁྲིད་ཡོང་པ་ཡིན་ན་ནི་སྦྱིན་བདག་ཚོ་ལས་ཕྱི་རྒྱལ་ལ་ཁང་པ་དེ་འདྲ་ཨ་ཡོད་ན་བསམ་བསམ་འགྲོ་དེ་འདྲ་ཞུ་ཡས་ལས་ཚེ་རས་སོ་རུ་རེད་ཤག་ད་ཡིན་ནའི་དངོས་གནས་དྲང་གནས་ཀྱི་དཀའ་ངལ་ཡོད་དེ་ཚོ་རེད་འདུག་ཏན་ཏན་འདུག་རྒན་གསོ་ཁང་ནང་ལོགས་ལ་མང་ཐག་ཆོད་འདུག་བྱས་ཙང་ངས་ག་དུས་ཡིན་ནའི་ལབ་འདུག་མི་གཅིག་གི་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ནད་ན་ཚ་བྱུང་བའི་སྐབས་དེ་རེད། སྐྱིད་པོ་རྒྱག་པ་ཡོད་དེ་སེམས་པ་གྲོགས་པོ་གྲོགས་མོ་ཡོད་རེད། བཏུང་རོགས་ཡོད་རེད། ཟ་རོགས་ཡོད་རེད། འཁྱམ་རོགས་ཡོད་རེད། འཁྲབ་རོགས་ཡོད་རེད། ནད་ན་ཚ་ཡོད་དུས་ཙམ་པ་ལ་སུ་ཐུག་ག་ཡོང་གི་འདུག་ད་དེ་ཚོ་དྲན་ན་དེ་དངོས་གནས་སོ་སོའི་གྲོགས་པོ་གྲོགས་མོ་རེད། ད་ཤ་ཚ་ཡོད་མཁན་ཚོ་རེད། དེ་ཡིན་དུས་ནད་ན་ཚ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ལྟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ལོ་ཡར་ལོན་བྱས་ད་ལྟ་རྟོག་བྱེད་མཁན་མེད་མཁན་དེ་ཚོ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ལྟ་ན་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་ལྟ་མཁན་ཡོང་གི་མ་རེད་བ། དེ་ཚོ་དྲན་ག་དེ་ང་ཚོ་གལ་ཆེ་ཤོས་ནང་ནས་ཆེ་ཤོས་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཟེར་ནས་དེ་རེད། དེ་ཡིན་དུས་དེ་འདྲའི་བྱས་ནས་ལྟ་ག་ཕྱིན་པས། ཨ་ནི་རྒྱ་གར་གྲོང་གསེབ་དེ་གའི་དེ་ལ་མོ་ཊ་ཅིག་བཏང་ནས་ལྟ་ག་ཕྱིན། ཡང་སྦེལ་ཀོབ་གཡས་གཡོན་གྱི་རྒྱ་གར་གྲོང་གསེབ་དེ་རྡོ་ཌར་ཝེ་ཟེར་ཡ་དང་ཨ་ན་ཧ་ལི་ཟེར་ཡ་སོ་ལོ་དེ་ནས་དང་རྡོ་ཌ་སུར་ཟེར་ཡ་དང་ཚང་མ་ལྟ་ག་ཕྱིན། རྗེས་མ་ཟེར་གྱི་འདུག་ཁ་ཤས་ཀྱིས་ཁྱེད་རང་དེ་གའི་ཚང་མ་ག་ཕྱིན་འགྲོ་གི་ཡོད་ཟེར་གྱི་འདུག་ག་རེ་བྱས་ནས་ལྟ་ག་འགྲོ་གི་ཡོད་རེད་ཟེར་ན། ང་རང་ཚོ་བོད་པའི་སྤྱི་ཚོགས་རང་ཡར་རྒྱས་ག་ཚོད་འགྲོ་ཐུབ། བོད་པའི་སྤྱི་ཚོགས་ཀྱི་ཉེ་འགྲམ་ལ་ཡོད་པའི་གི་རྒྱ་གར་དེ་ག་དེ་ཡར་རྒྱས་ག་ཚོད་འགྲོ་ཐུབ། གཉིས་ཀ་ཡར་རྒྱས་མཉམ་དུ་འགྲོ་བསྡད་ཡོད་ན། མ་འོངས་པ་ང་ཚོ་སྤྱི་ཚོགས་འདི་རྒྱུན་གནས་ཐུབ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཁ་སང་གཉིས་ཀ་ཡར་རྒྱས་མཉམ་དུ་འགྲོ་ཡོང་དུས་རྐུ་མ་ཇག་པ་ཡང་ཉུང་བ་ཡོད་རེད། འཁྲུག་པ་ཡང་ཉུང་བ་ཡོད་རེད། གཅིག་ཕན་གཅིག་གྲོགས་མང་ང་ཡོད་རེད། གཅིག་དེ་ཡར་རྒྱས་ཞེ་པོ་ཕྱིན། གཅིག་དེ་སྐྱོ་པོ་ལྷག་པ་ཡིན་ན་ཨ་ནི་ཕྲག་དོག་བྱེད་ཡ། ང་དེ་ཕ་གིར་ཕྱིན་བྱས་ངའི་ཁང་པ་ཅིག་བརྒྱབ་ཡིན། ང་ཕ་གིར་བསྡད་ཤུལ་རིང་ལ་དུས་ཚོད་སྟོང་པ་ཡོད་རེད་བ། ལོ་30་ཅིག་ཤུགས་ལས་བྱས་ཡོད་མ་རེད་བ། ཨ་ནི་ཤུགས་ལས་བྱས་མཉམ་དུ་བྱས་བྱས་ཁང་པ་བརྒྱབ་བྱས། ངའི་ཁང་པ་རྒྱག་མཁན་རྒྱ་གར་དེ་གཟིགས་ཀྱི་འདུག་ཁོ་ཆུང་ཆུང་ཡིན་དུས་ཙམ་པ་ལ་ང་ཚོའི་གྲོང་པ་ཚོ་ལ་བོད་པ་ཚོ་ཡར་རྒྱས་ཞེ་པོ་འགྲོ་གི་འདུག་ཁོ་ཚོ་ལ་དངུལ་པར་རྒྱག་ཡས་ཀྱི་མི་ཤིན་ཡོད་ས་རེད་ཟེར་ནས་དེ་འདྲས་ཆུང་ཆུང་སྒང་དེ་འདྲས་ལབ་ཀྱི་ཡོད་རེད་བསམ། ད་ཧ་གོ་གི་ཡོད་རེད། བོད་པ་ཚོ་ག་བ་ག་ས་ལ་དཀའ་ལས་རྒྱག་སུ་ར་ཚོང་པ་ཚོ་ཡིན་པ་ཡིན་ནའི་མི་ཚང་3700་ལྷག་ཅིག་ཡོད་རེད། འདི་ག་ཚང་མ་ལོ་རྒྱ་གར་གྱི་གྲོང་ཁྱེར་གྲོང་རྡལ་གྲོང་གསེབ་250་ལྷག་ཅིག་ལོ་ལ་ཕར་ཕྱིན་བྱས། དཀའ་ལས་བརྒྱབ་བྱས་དངུལ་བསགས་བྱས་ཚུར་གཞིས་ཆགས་ལ་ཡོང་བྱས་འདི་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ལ་ཡོང་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་ཉིན་མཚན་མེད་པར་དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད་པ། སྔོན་མ་ངས་ངོ་ཤེས་མི་འདུག་ང་ཕྱི་རྒྱལ་འགྲོ་ཡས་དེ་ངའི་སྤུ་གུའི་དོན་དག་ཡིན་ཟེར་བྱས། སྤུ་གུ་ཡོད་རེད། ཕྱི་རྒྱལ་སླེབས་པ་རེད། སོ་སོ་ཉིན་མཚན་མེད་པར་འགྲོ་ལ་སྤུ་ལ་རྒྱུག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 ་གཞུག་མ་སྤུ་གུ་སོ་སོ་དཔལ་འབྱོར་ཨོ་ཅིག་ཆགས་དུས་སུ་སྤུ་གུ་ཆེན་པོ་ཆགས། སྤུ་གུ་འཕྲོ་བརླག་ཕྱིན་ཚར། དགོས་པ་ཚང་མ་བརླག་ཚར། དེ་ཡོང་བསྡད་ཀྱི་འདུག་ད་ཁྱེད་རང་ཚོ་དེ་ནས་ཕར་ཕ་གིའི་རྒྱ་གར་ལ་རོགས་པ་བྱེད་དུས་ཙམ་པ་ཚེ་དང་ཏག་ཏག་ཅིག་རོགས་པ་བྱས། མང་པོ་ཞེ་པོ་ཅིག་བཏང་བྱས་ན་ཕ་གིར་འཕྲོ་བརླག་འགྲོ་གི་འདུག་ལས་ཀ་མ་བྱས་པ་བྱས། ཁང་པ་ཡང་རྫིག་པོ་འདྲ་ཞིག་བརྒྱབ། ཨ་ནི་མིས་ལྟ་དུས་ཙམ་པ་ད་སྐྱབས་བཅོལ་བ་ཚོ་དཔེ་རྫིག་པོ་འདུག་བསམ། ད་ང་ཚོ་རོགས་རམ་ཞུ་དགོས་ནའི་ཁག་པོ་འདུག་ར། འོ་འདི་འདྲའི་གི་གནས་སྟངས་འདྲ་བོ་འདི་འདྲའི་ང་ཚོ་སྤྱི་ཚོགས་ནང་ཡོད་རེད། དེ་ཡིན་དུས་ད་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ལྷན་ཁག་བཞི་ལྔ་ཅིག་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་རེད། ར། ཨ་ནི་ཆོས་རིག་དཔལ་འབྱོར་ད་སྤྱི་ལ་ཁྱབ་པའི་བཟོ་འདྲ་ཞིག་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོའི་ནང་ཟིན། ད་དེ་ཚོ་ཚང་མ་ཚད་དང་ལྡན་པ་ཡོང་བ་དང་། ང་ཚོ་ལས་བྱེད་ཀྱི་སྒྲིག་འཛུགས་དེ་ཚད་ལྡན་ཅིག་མེད་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད་ཤག་དེ་ཡིན་དུས་དང་པོ་ཡར་སླེབས་པ་དང་། ཁྲིམས་དང་སྒྲིག་གཞི་ནང་ཡོད་པ་ནང་བཞིན་ཅིག་གི་ལས་འབོར་ཚོགས་ཆུང་བཙུགས་ནས། ས་མིག་ཚོ་རྒྱུ་མཚན་དང་ལྡན་པའི་གི་མར་ཅིག་བཟོས་འབད་བརྩོན་བྱས་པ་རེད། གཞིས་ཆགས་ཁག་ལ་འདི་ཞུས་པ་ཡིན། ལས་བྱེད་ཚོ་ལ་ཞུས་པ་ཡིན། ས་ཡོམ་ཞིག་རྒྱག་གི་རེད་ད། དགོངས་པ་མ་ཚོམ་ན། ལས་བྱེད་ཏོག་ཙམ་ཕར་ཚུར་གནས་སྤོས་བཏང་། ཁ་སང་གནས་རིམ་ལ་དཔག་པའི་གི་ལས་བྱེད་བཏང་དགོས་ཀྱི་ཡོད་རེད་པ། གནས་རིམ་འདི་གའི་ཚང་མ་བཟོས་ཚར་དུས་ཙམ་པ་ལ། ད་འདི་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་པ་དང་མེད་པའི་གནས་ཚུལ་འདི་འདྲ་ཡོད་རེད། ད་དེ་ཚང་མ་ལོ་སྔོན་མ་ནས་འདི་འདྲ་བྱས་ཤག་ད་ང་ལ་རྩིས་སྤྲད་དུས་ཙམ་པ་འདི་འདྲ་རེད་ཤག་མ་འོངས་པའི་ངས་ད་ག་རང་རྩིས་སྤྲད་འགྲིག་གི་འདུག་བསམ་བསམ་ཅིག་བསམ་བློ་ཞིག་འཁྱེར་བ་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད། བཀའ་ཤག་གི་བསམ་བློ་འདི་འཕྲལ་སེལ་གྱི་མི་མང་གི་བདེ་སྡུག་ལྟ་དགོས་ཡ་དེའི་བསམ་བློ་བཏང་དགོས་ཀྱི་ཡོད་རེད་དེ། ཕུགས་རྒྱང་རིང་པོའི་གི་དཀའ་ངལ་ག་རེ་འཕྲད་ས་རེད། འདི་ཚོ་ལ་གཞི་བཞག་ནས་ད་ལྟ་ནས་ལེགས་བཅོས་ག་རེ་བྱེད་དགོས་ཀྱི་འདུག་སྔོན་འགོག་ག་རེ་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ལ་བསམ་བློ་བཏང་ཐུབ་དགོས་ཀྱི་རེད་པ། བཀའ་ཤག་གི་བསམ་བློ་ག་འདྲ་ཅིག་ཡག་པོ་ཡོད་པ་ཡིན་ནའི། སྲིད་ཇུས་ག་འདྲ་ཅིག་ཡག་པོ་ཡོད་པ་ཡིན་ནའི། ལས་བྱེད་མཉམ་དུ་ཁྲིད་མ་ཐུབ་པ་ཡིན་ན་གྲུབ་འབྲས་གང་ཡང་ཐོན་ཡ་མེད། བྱས་ཙང་ངས་ད་གིན་མོ་ཊ་ཕི་ལན་ཚུར་ཡོང་དུས་ཙམ་པ་ཁྱེད་རང་ཚོ་དེ་ལ་ཡང་ངའི་པར་ཡོད་རྒྱུ་ཞིག་དེ་འདྲའི་གོ་གོ་ཅིག་ལྟ་ཡ་ཞིག་བཟོས་ཤིག་དང་བོད་རིགས་སྤྱི་མཐུན་ཚོགས་པས་དེ་ག་རེ་བྱས་ནས་བཟོ་གི་ཡོད་ཟེར། སྡེ་བ་ལ་བསུ་བ་བྱེད་མཁན་ཚོ་གིས་པར་འདྲ་བོ་ཅིག་འཁྱེར་ནས་ཡོང་བསྡད་ཀྱི་འདུག་ང་དགའ་གི་མེད། དྲང་པོ་ཞུའོ། ད་ཁ་ཐུག་མི་འགའ་ཅིག་ལབ་བསྡད་ན་ནི་ཆོ་ཟེར་མི་འདུག་མི་མང་ལ་ཡང་བསུ་བ་བྱེད་མཁན་ཚོ་ཞེ་པོ་ཞེ་པོ་ཧང་སང་ཡ་གལ་མ་རེད། ཡོང་ཡ་ཚོགས་འདུ་ལ་ཤོག་བསུ་བ་བྱེད་ཡ་གི་དུས་ཚོད་དེ་ངས་སུད་སི་ལ་དེ་ཞུ་ཡིན། ཁྱེད་ཚོ་གནམ་གྲུ་ཐང་ག་ཡིན་ནའི་རེད། མགྲོན་ཁང་ཕྱི་ལ་ཡིན་ནའི་རེད། ཆུ་ཚོད་ཁ་ཤས་ཤིག་སྒུག་དགོས་ཐུག་གི་ཡོད་རེད། དེ་ལ་ནི་ཆུ་ཚོད་ཆུ་ཚོད་ལ་ཌོ་ལར་སྐད་ཆ་རེད་བ། ཆུ་ཚོད་4་སྒུག་དགོས་ཐུག་པ་ཡིན་ན་ཆུ་ཚོད་4་གི་ཌོ་ལར་དེ་ཤེས་རིག་ལས་ཁུངས་ལ་ཡར་བཏང་དང་། སྤུ་གུ་གཅིག་ལ་ཕན་འགྲོ་གི་རེད་ག་ལ། ངའི་པར་འཁྱེར་བྱས་འདུག་བྱས་ནས་ང་མཐོ་རུ་ནི་འགྲོ་ཡ་ཡོད་མ་རེད། དམའ་རུ་ནི་འགྲོ་ཡ་ཡོད་མ་རེད། རོ། གང་ཡིན་པ་དེ་གང་ཡིན་པ་རེད། དེ་ཡིན་དུས་ཙམ་པ་དེ་ང་ཚོ་བཙན་བྱོལ་གྱི་གནས་བབ་དང་མཐུན་པ་ཅིག་ཅེས་ཁ་སང་ཝ་ཤིང་ཊོན་ཌི་སི་ལ་རྐུབ་བཀྱག་དེ་རྫིག་པོ་ཞེ་པོ་ཅིག་བཞག་ཤག་མཐོང་བ་དང་ང་མ་བསྡད་ཡ་ཅིག་བསྡད་མ་ཕོད་ཡ་འགྲོ་ཅིག་ད་དེ་འདྲ་ཅིག་དངོས་གནས་ག་རེ་བྱེད་དགོས་རེད། ད་དེ་འདྲའི་རྫིག་པོ་དེ་འདྲ་བཟོས་ནས་ག་རེ་བྱེད་དགོས་རེད། གཞན་པ་ཅིག་ག་རེ་འགྲིག་མ་རེད། ད་མར་ཕབ་ཡ་ག་རེ་བྱེད་དགོས་འདུག་ཟེར་ད་བསྡད་བཞག་པ། དེ་དུས་སྐྱིད་པོ་ཅི་ཡང་མ་བྱུང་། ཕར་རྒྱབ་ལ་ཉལ་ས་ཡང་མི་འདུག་པར་རྒྱབ་དུས་ནི་རྫིག་པོ་ཞེ་པོ་ཅིག་ཡོང་མདོག་ཁ་པོ་རེད་བ། ད་སྣང་བ་མ་འགྲོ་ངེས་ཅན་ད་དུང་ཁོས་རྫིག་པོ་ཞེ་པོ་ཅིག་དང་ངས་འགྲིག་རྒྱུ་མ་རེད་བ། དེ་ཡིན་ཙང་མ་དེ་ལ་དེ་ལས་ངས་དང་པོ་ཞུ་ཡིན། ད་ལྟ་དེ་པར་ག་རེ་དང་དེ་ཚོ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ང་ཚོའི་བསམ་བློའི་ནང་ལོགས་ལ་ག་དུས་ནས་སྒྲིག་འཛུགས་དེ་གལ་ཆེ་བ་བརྩི་དགོས་རེད། གང་ཟག་དེ་འདིའི་རྗེས་ལ་རེད། ཡང་ཁ་ཤས་ཧ་གོ་མ་རེད་བ། འདི་བཟོ་རྒྱུ་འདི་མི་བོད་རིགས་སྤྱི་མཐུན་ཚོགས་པ་རང་གི་ཁོ་རང་ཚོ་ནང་ལོགས་ལ་གོ་བསྡུར་གནང་མེད། ཁོ་ཚོས་ཤ་ཚ་བྱས་ནས་ད་ཡག་པོ་བྱས་པའི་སྐད་ཆ་རེད། ཡིན་ནའི་ང་ཚོ་ལས་ཀ་བྱེད་སྟངས་འདི་ཁོ་ཕན་ཐོགས་པ་ཅིག་བྱེད་དགོས་རེད་མ་རེད་ཅིག་འདིར་བྱས་བསྡད་པ་ཡིན་ན་གཅིག་བྱས་ན་ཡང་དོན་གཅོད་བཀའ་བཏང་མེད་ན་བསམ་མ་སྲིད་པ་མ་རེད་བ། ཁ་ཅིག་འདི་བ་ཁྱེད་རང་ཚོའི་མི་ཊི་ཀེ་ཊི་སྒོར་མོ་1000་དེ་བ་ལ་བཏང་བཞག་ཏོ། ལས་ད་མི་བོད་རིགས་ཚོགས་པའི་གཞུང་འབྲེལ་གྱི་གསལ་བསྒྲགས་མ་རེད་ད་དེ་རེད་མི་འདུག་ངས་རྩད་གཅོད་བྱས་པ་ཡིན། ཁ་སང་ང་དེ་དུས་ཙམ་པ་མི་གི་བན་ད་ར་འགྲོ་བསྡད་ཡོད། དེའི་ཉིན་མོ་དེ་མཐོང་མ་སོང་། ཁ་སང་བན་ད་ར་ལ་དྲ་རྒྱ་ཁོ་རང་མི་འདུག་བ། དྲ་རྒྱ་མེད་དུས་མི་འདུག་ལྡི་ལི་ཡར་སླེབས་དུས་ཙམ་པ་ད་ཁ་ཤས་ཅིག་བཏང་བཞག་འདུག་ཞེས་ནིའུ་ཡོག་ལ་ཊི་ཀེ་ཊི་ལ་སྒོར་མོ་1500་དང་300་དང་དེ་འདྲ་རེད་ཤག་ཟེར། ད་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ནང་དཔལ་འབྱོར་གནས་སྟངས་དེ་འདྲ་ཡག་པོ་ཆགས་ཡོད་ན་ཡག་ལ་བསམ་བསམ་འདྲ་དྲན་སོང་། ད་ཡིན་ནའི་དེ་དངུལ་ག་རེ་ཡོང་གི་ཡོད་པ་དེ་དཔེར་ན་དོ་དགོང་གསོལ་ཚིགས་འདྲ་བོ་བྱིན་པ་ཡིན་ནའི་མི་བོད་རིགས་སྤྱི་མཐུན་ཚོགས་པའི་གི་སོ་སོའི་ཨ་མ་ནང་ལ་འགྲོ་ཡ་ནི་མ་རེད། ངའི་སྲིད་སྐྱོང་ཨ་མ་ནང་ལ་འགྲོ་ཡ་མ་རེད། འདས་པའི་ལོ་གཉིས་ནང་ལོགས་ལ་ནད་ཡམས་ཀྱི་རྐྱེན་བྱས་རྗེས་ང་ཚོ་དེ་ཚོགས་ཁང་བེད་སྤྱོད་ཚད་ལྡན་བཏང་མ་ཐུབ་པ་དང་བུ་ལོན་ཚོ་ཏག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 ་དུས་ཚོད་སྤྲད་ཐུབ་མ་ཐུབ་གནས་སྟངས་དཀའ་ངལ་མང་པོ་ཡོད་རེད། ད་ལྟ་ཡིན་ནའི་ས་ཡ་གསུམ་དང་ཕྱེད་ཀ་ཞིག་ཁྱེད་རང་ཚོ་དངུལ་སྤྲད་ལྷག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཏོག་ཙམ་ཞིག་ཕན་པ་ཡིན་ན་ང་ཚོ་དེ་སླེབས་དུས་ལ་འགྲོ་སོང་མང་པོ་འདུག་ཨ། མགྲོན་ཁང་ཚོ་དང་མོ་ཊ་དང་དེ་བ་དང་ཚང་མ་འགྲོ་སོང་མང་པོ་ཞེ་པོ་ཅིག་འདུག་དེ་སྟོན་དགོས་ཀྱི་ཡོད་རེད། དེ་ནས་ལྷག་མ་འདྲ་བོ་ཅིག་སྤྱི་མཐུན་ཚོགས་པའི་གི་དེ་བ་ཅིག་བུ་ལོན་ཕར་སྤྲད་ཡ་ལ་ཐུགས་ཕན་འདྲ་བོ་ཞིག་གསོས་པ་ཡིན་ན་ད་འགྲིག་གི་ཡོད་རེད། ཁྱེད་རང་ཚོའི་དོ་དགོང་གསུང་སྐད་ད་ཏན་ཏན་ཤོར་ཡོད་ཀྱི་རེད། 500། དེ་ངས་500་ཡི་མཐོ་དྲགས་རེད་ཟེར་ལབ་ཡིན། དོན་གཅོད་ལབ་ཡིན། ཨ་ནི་500འི་འོག་ལ་མར་བཅག་གི་མི་འདུག་ན་ནི་ཀེན་སེལ་བྱེད་ཟེར་ལབ་ཡིན། འོ་མ་རེད་ཟེར་ལབ་ཡིན། རེད་བ། འོ་འདུག་བྱས་ནས་ཨ་ནི་ངའི་རེ་འདུན་གཅིག་དེ་ག་ད་མ་འོངས་པ་ད་ལྟ་ང་ཚོ་དང་བླངས་ཞུ་གཏུག་གི་ལས་འགུལ་འདི་གི་ཆེད་དུ་འགྲོ་སོང་བཏང་ཡ་དེ་ད་ང་ཚོ་རོགས་ཚོགས་རྐྱང་རྐྱང་ནས་ལེན་བསྡད་པ་མ་ཡིན་པ་བྱས་བྱས་བྱང་ཨ་ཕི་རི་ཀའི་ནང་ལོགས་ལ་ཡང་འགྲོ་སོང་བཏང་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པ་རེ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 ་གི་ལོ་གཅིག་ནང་ལོགས་ལ་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་གཅིག་སྤེལ་ཐུབ་པ་ཡིན་ན། འདི་གའི་འདི་ཚུར་རུག་རུག་བཟོས་བྱས་ང་ཚོ་ལོ་གཅིག་གི་དང་བླངས་ཞུ་གཏུག་གི་འགྲོ་སོང་བཏང་ཡ་དེ་ང་ཚོ་ཕན་ས་རེད་བསམ་གྱི་འདུག་དེ་འདྲས་ཅིག་བྱེད་རོགས་བྱེད་ཟེར་ནས་ངས་ད་ལྟའི་དེ་མ་འོངས་པ་རྒྱུན་ལས་གསར་པ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་དེ་འགན་དེ་འདྲས་ཅིག་བཞེས་རོགས་གནང་ཟེར་ནས་འབོད་སྐུལ་ཅིག་ཞུ་གི་ཡོད། དེ་ཡིན་དུས་ད་ང་ཚོ་སྤྱི་ཚོགས་ནང་དེ་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ང་ཚོ་བསམ་བློ་མང་པོ་བཏང་ཡོད། འདས་པའི་ཟླ་བ་10་ནང་ལོགས་ད་ཕར་ཚུར་ཕྱི་ལོགས་ལ་འགྲོ་ཡ་ཞིག་ད་བྱུང་ཡོད་མ་རེད། ནད་ཡམས་ཀྱི་རྐྱེན་བྱས་ས་གནས་ཁ་ཤས་ཅིག་ལ་བསྐྱོད་ཐུབ་པ་བྱུང་བ་རེད། ས་གནས་ཁ་ཤས་བསྐྱོད་ཐུབ་པ་ད་ཕྱི་རྒྱལ་ལ་ཨི་ཊ་ལི་དང་སུད་སི་གཉིས་ནས་མ་གཏོགས་འགྲོ་ཐུབ་མ་སོང་། ཁ་ཤས་ཀྱིས་ད་ཡང་འགྲོ་གི་མི་འདུག་བོད་པའི་གནད་དོན་ཐོན་གི་མི་འདུག་ཟེར། ཡང་བོད་པའི་གནད་དོན་མ་ཐོན་ཡང་ང་རེད་ཤག་སྤེན་པ་ཚེ་རིང་རེད་ཤག་དེ་ཡིན་ཙང་ད་བོད་པའི་གནད་དོན་ཐོན་ཡག་གི་ཆེད་དུ་ད་རྒྱུག་གི་ཡིན་ཟེར། ཡང་མ་འོངས་པ་རྒྱུག་དྲག་གི་འདུག་ཟེར་ནས་མ་ལབ་པ་ཟེར། རེད་བ། འགྲོ་གི་ཡིན། དཀའ་ལས་རྒྱག་གི་ཡིན། པ་ཁས་ལེན། གདུང་སྐྱེ་བ་ཟད་ཚར་ད། དེ་བྱས་རེད་མ་གཏོགས་བྱས་ངས་སྲིད་སྐྱོང་གི་དཀའ་ལས་རྒྱག་གི་མི་འདུག་བཀའ་ཤག་དཀའ་ལས་རྒྱག་གི་མི་འདུག་འཛིན་སྐྱོང་དཀའ་ལས་རྒྱག་གི་མི་འདུག་དེ་མེད་པ་བཟོ་ཡ་ཡིན། This.